ཁ་སང་ཞུས་མཚམས་དེ་དེ་རེད། ཚིགས་བཅད་11བྱས། ད་ཚིགས་བཅད་11བར་དུ་ལ་ང་ཚོ་འདི་འགྲོ་རེད། ཡི་གེ་སྒང་འདི་ལ། ཐབས་ནི་དམ་པ་ཤེས་པར་བྱ་ཟེར་བྱུང་། འོ་ཐབས་དེ་གི་ནང་ལོགས་ལ། ཐབས་དེ་སྐྱབས་འགྲོ་བྱས་སེམས་བསྐྱེད་སྐོར་དེ་འགྲོ་རེད། ད་སེམས་བསྐྱེད་ལ། སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཟེར་གཉིས་ཡོད་རེད་པ། དེའི་ནང་སྨོན་པ་སེམས་བསྐྱེད་དེ་ཁ་སང་ཚར་བ་རེད། དེ་ཡིན་དུས་ད་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་པ། ང་རང་ཚོ་རྟག་པར་རེ་བཞིན་སྨོན་ལམ་ཅིག་གཏོང་གི་ཡོད་རེད་པ། སྨོན་ལམ་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར། ཚིག་རྐང་པ་བཞི་འདུག། ཚིག་རྐང་པ་བཞི་དེ་གི་ད་དོན་དག་འདྲ་བོ་ཅིག་རྩ་བ་ནས་མཐོང་ཡོང་གི་འདུག། ད་ལྟ་དེའི་ཁ་སང་གི་མཚམས་དེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། སྤྱིར་བཏང་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་དེ་ལ་བསྟོད་པ་ཕུལ་གྱི་ཡོད་རེད། སྤྱིར་བཏང་ང་ཚོ་བྱང་ཆུབ་སེམས་ཟེར་ཡ་དང་དེ་ལ་ཡང་སྡེ་ཚན་འདྲ་བོ་གཉིས་དགོས་ཀྱི་ཡོད་ས་རེད། བྱང་ཆུབ་སེམས་ཟེར། བྱང་ཆུབ་སེམས་ཟེར་གྱི་ཡོད་རེད་པ། དེ་ལ་ཡང་སྤྱིར་བཏང་བྱང་ཆུབ་སེམས་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་ག་རེ་ཟ། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཟེར་གཉིས། ཁ་སང་ང་ཚོ་དེ་སྐྱེས་བུ་དེ་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་བཞག་རེད་པ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་བཞག་རེད་པ། ད་སྐྱེས་བུ་འབྲིང་སྐབས་དེ་ལ་དེ་ནས་སྐྱེས་བུ་འབྲིང་གི་བྱང་ཆུབ་ཟེར་གྱི་ཡོད་རེད། སྐྱེས་བུ་འབྲིང་གི་བྱང་ཆུབ་དེ་ག་རེ་རེད། རང་ཉིད་གཅིག་པུ་ཆེད་དུ་ཐོབ་པའི་ཐར་པ་ཅིག་ཡོད་རེད་པ། ཐར་པ་དེ་ལ་སྐྱེས་བུ་འབྲིང་གི་བྱང་ཆུབ་ཟེར་གྱི་འདུག་པ། ད་དེ་ཐོབ་ཡག་གི་བློ་དང་པོ་བརྒྱུད་རིམ་འདྲ་བོ་ཅིག་ལ། ཐོག་མ་ང་ཚོ་དེ་རེད་པ། ངེས་འབྱུང་གི་བློ་ཐོག་མ་སྐྱེས་པའི་སྐབས་ལ། ད་ཐེག་པ་དམན་པའི་གི་བྱང་ཆུབ་སེམས་ཐོབ་པ་རེད། ང་ཚོ་ཐེག་པ་དམན་པ་དེ་ལ་ལམ་ལྔ་བཞག་ཡོད་མ་རེད། ལམ་ལྔ་བཞག་ཡོད་རེད་པ། སྤྱིར་བཏང་ང་ཚོ་ལམ་དེ་ལ་ལམ་ལྔ་གསུམ་15ཟེར་ཅིག་བཞག་གི་འདུག་པ། ལམ་ལྔ་གསུམ་15ག་རེ་ཞིག་བཞག་རེད་ཟེར་ན། ཉན་ཐོས་ཀྱི་ལམ་ལྔ། རང་རྒྱལ་གྱི་ལམ་ལྔ། ཐེག་པ་ཆེན་པོའི་ལམ་ལྔ་བྱས་ནས་ལམ་ལྔ་གསུམ་15བཞག་གི་ཡོད་རེད་པ། དེ་ཡིན་དུས་ད་ཉན་ཐོས་རང་རྒྱལ་གཉིས་ཀྱི་ལམ་དེ། ད་ལམ་དེ་དེ་ཆགས་བསྡད་ཡོད་རེད་པ། ག་རེ་ཟ། ལམ་ཐོག་མའི་གི་ད་ལམ་དེ་ད་བྱང་ཆུབ་ཀྱི་སེམས་དེ་ཆགས་ཀྱི་ཡོད་རེད། ཐེག་པ་དམན་པའི་གི་ཆེས་ཐེག་པ་དམན་པ་ཉན་ཐོས་རང་རྒྱལ་གཉིས་ཀྱི་ཐོག་མར་ད་ཅིག་གི་ག་རེ་ཟ་བ་ད། ཐར་པ་དོན་དུ་གཉེར་བའི་གི་བློ་བཅོས་མ་མ་ཡིན་པ་དེ་ལ་ཉན་ཐོས་རང་རྒྱལ་གྱི་བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་པ། ད་དེ་རྒྱུད་ལ་ལྡན་པའི་གང་ཟག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ལ་བྱང་ཆུབ་སེམས་དཔའ་ལབ་ཀྱི་ཡོད་རེད། དེ་ཐར་པ་ཐོབ་པའི་གང་ཟག་དེ་ལ་དགྲ་བཅོམ་པ་ཟེར་ལབ་ཀྱི་འདུག་པ། དེ་ཡིན་དུས་ད་དེ་ཡིན་དུས། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡག་གི་ད་ལྟ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དེ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་མཆོག་ཟེར་གྱི་འདུག་པ། སེམས་མཆོག་ཟེར་གྱི་འདུག་པ། སེམས་མཆོག་ཡོད་དུས་སེམས་དམན་པ་བཞག་དགོས་ཀྱི་རེད་པ། སེམས་དམན་པ་དེ་ཐེག་པ་ཉན་ཐོས་རང་རྒྱལ་གཉིས་ཀྱི་སེམས་བསྐྱེད་དེ་བཞག་གི་ཡོད་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་པས་ན་བྱང་ཆུབ་སེམས་ལབ་དུས་ཐེག་པ་ཆེན་པོ་རང་གོ་བསྡད་ཀྱི་ཡོད་རེད། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་ཟེར་དུས་བྱང་ཆུབ་སེམས་དཔའ་ལབ་དུས་ག་ལ་ཐེག་པ་ཆེན་པོ་རང་གོ་བསྡད་ཀྱི་འདུག་པ། ད་དེ་གོ་ཡག་གི་རྐྱེན་དེ་ག་ནས་ཡིན་དགོས་ལབ་ན། རྐྱེན་ཟེར་དགོས་རེད། ད་ཡོང་རྐྱེན་འདྲ་བོ་དེ། ད་ནི་ང་ཚོ་ཕར་ཕྱིན་གྱི་གཞུང་ནང་བསྟན་བཅོས་མངོན་མཐོའི་རྒྱན་ནང་ལོགས་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡག་གི་དེའི་སྐབས་དུ་སེམས་བསྐྱེད་བཤད་བཞག་པ་ཅིག་ཡོད་རེད་པ། དེ་གཞི་བཞག་པའི་ཐོག་ནས་དེ་ནི་སེམས་བསྐྱེད་ལ་བྱང་ཆུབ་སེམས་ཐེག་ཆེན་གྱི་སེམས་བསྐྱེད་མ་གཏོགས་གོ་གི་ཡོད་མ་རེད། སྤྱིའི་ཆ་ནས་ཕར་བགོ་བཤའ་བརྒྱབ་པས་ན་ཐེག་པ་དམན་པའི་སེམས་བསྐྱེད་དང་ཐེག་པ་ཆེན་པོའི་སེམས་བསྐྱེད་གཉིས་ཡོད་རེད། ད་དེའི་ནང་ནས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་སེམས་བསྐྱེད་མཆོག་ཟེར། མཆོག་ཡག་པོ་རེད། ད་སེམས་བསྐྱེད་ཡག་ཤོས་དེ་དེ་རེད་ཆགས་བསྡད་ཡོད་རེད་ད། ད་ལྟ་དེ་ཁ་སང་ང་ཚོ་ཞུས་རོགས། རྒྱུ་དེ་ག་རེ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ཆེན་པོ་ལྷག་བསམ་རྣམ་དག་གིས་བསྐྱེད་པའི་དེ་ནས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་བསམ་པའི་བློ་ཅིག་ཡོད་རེད་པ། ད་དེ་སེམས་བསྐྱེད་མཆོག་དེ་རེད། དེ་ཡིན་དུས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར། ད་དེ་ལ་བསྟོད་པ་ཕུལ་དུས་རིན་པོ་ཆེ་ལབ་དགོས་རྒྱུ་མཚན་ག་རེ་རེད། བྱང་ཆུབ་སེམས་དེ་ལ་རིན་པོ་ཆེ་ལབ་དགོས་རྒྱུ་མཚན་ག་རེ། སྤྱིར་བཏང་རིན་པོ་ཆེ་ཟེར་དུས་ག་ལ་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་རིན་པོ་ཆེ་ལབ་དུས་ག་ལ་སོ་སོ་ལ་མཐུན་རྐྱེན་གཅིག་གིས་ད་གཅིག་གིས་བསྐྲུན་པར་བྱེད་མཁན་གཅིག་ད་ནོར་བུ་རིན་པོ་ཆེ་ཟེར་ཡ་ཅིག་འདུག་ནོར་བུ་རིན་པོ་ཆེ་ཟེར་ཡ་ཅིག་ད་དེ་ནོར་བུ་རིན་པོ་ཆེ་ཟེར་ཡ་དེ་གི་ཚེ་འདི་གི་སོ་སོ་ལ་ནོར་བུ་ཅིག་ཡོད་པ་ཡིན་ན། ཚེ་འདི་ལ་མཐུན་རྐྱེན་དཔལ་འབྱོར་དེ་ཚོ་དེ་ལ་བརྟེན་ནས་དཔལ་འབྱོར་འཁོར་གྱི་ཡོད་ས་རེད་པ། དེ་ལ་ཡང་ནོར་བུ་རིན་པོ་ཆེ་ཟེར། ང་ཚོ་འཇིག་རྟེན་ཁམས་ལ་ནོར་བུ་རིན་པོ་ཆེ་དེ་ལབ་ཀྱི་ཡོད་རེད་པ། ད་དེའི་ནང་ནས་བྱང་ཆུབ་ཀྱི་སེམས། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་ལ་རིན་པོ་ཆེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སེམས་བསྐྱེད་དེ་ལ་བརྟེན་ནས་གནས་སྐབས་ཀྱི་འདོད་དོན་མཐར་ཐུག་གི་འདོད་དོན་གཉིས་ཀ་འགྲུབ་ཀྱི་ཡོད་རེད། གནས་སྐབས་ཀྱི་ཆ་ནས་བདེ་སྐྱིད་ལུས་སེམས་བདེ་བ། དངོས་གནས་བྱང་ཆུབ་སེམས་དཔའ་ཟེར་དུས་ད་བྱང་ཆུབ་སེམས་བསྐྱེད་དེ་ཉིད་གང་ཟག་དེ་ཚོ་ལ་ད་དཔེ་དེ་འཇིག་རྟེན་པ་གཞན་དང་མི་འདྲ་བ་བདེ་སྐྱིད་ཞེ་པོ་ཅིག་ཐོབ་ཡ་ཡོད་རེད་པ། དེ་ཡིན་དུས་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པའི་གི་མཚམས་དེ་ནས་བཟུང་སྟེ་ད་སྐྱེས་པའི་སྐྱེ་སྒོ་ཚུགས་ཟེར་གྱི་ཡོད་རེད། ང་ཚོ་ནམ་རྒྱུན་སྐྱེས་པའི་སྐྱེ་སྒོ་འགོ་ཚུགས་ཡ་དེ་ད་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་ད་ཡང་འབྲས་བུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་ལ་སྐྱེས་པའི་སྐྱེ་སྒོ་ཚུགས་པ་རེད། དེ་ཡིན་དུས་ད་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཏེ་བྱས་ཙང་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་གཅིག་ནང་ལོགས་ལ་དེ་ཡོད་པ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་དུ་འགྲོ་བ་ལ། སེམས་ཤུགས་སུ་ཞིག་སྒྱིད་ལུག་འགྱུར། ད་བྱང་ཆུབ་སེམས་ཟེར་ཡ་དེ་ཡོད་ཚར་བའི་རྗེས་ལ་དེ་ནས་དཔེར་ན་བྱང་ཆུབ་སེམས་ཐོག་མར་སྐྱེས་པའི་སྐབས་ལ་ཚོགས་ལམ་ཟེར་གྱི་ཡོད་རེད། དེ་ནས་ཡར་ལམ་བསླབ་པའི་སྐབས་ལ་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་དུས་ད་ཡར་ལམ་ལྔ་རིམ་པས་འགྲོ་ཡ་དེ་གང་གིས་བྱེད་ཀྱི་འདུག་ལབ་ན་བྱང་ཆུབ་སེམས་ཀྱིས་བྱེད་ཀྱི་འདུག་བ། དེ་ཡིན་དུས་བྱང་ཆུབ་སེམས་དེ་ལ་རིན་པོ་ཆེ་ལབ་དགོས། སེམས་མཆོག་ལབ་དགོས་རྒྱུ་མཚན་དེ་ད་དེ་ལ་དབྱེ་བ་ཕྱེ་དགོས་ཡ་ཆེ། བྱང་ཆུབ་ཀྱི་སེམས་དེ་ལ་གཉིས་ཕྱེ། དམན་པའི་སེམས། ཐེག་པ་ཆེན་པོའི་སེམས་བསྐྱེད་གཉིས་ཕྱེ་རེད་བ། ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་རིན་པོ་ཆེ་ལབ་དགོས་རྒྱུ་མཚན་དེ་རེད། མཁྱེན་སོང་ང་། འཕྲལ་དང་ཕུགས་གཉིས་ཀ་ལ་བདེ་སྐྱིད་སྦྱིན་པར་བྱེད་ཡག་གི་ཡོན་ཏན་ཕུལ་དུ་བྱུང་བ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་སེམས་ཀྱི་བསྟོད་པ་དེ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་དུས་བྱང་ཆུབ་སེམས་ལ་བསྟོད་པ་ཕུལ་གྱི་ཡོད་རེད། ད་བསྟོད་པའི་བསྟོད་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་དང་པོ་ཞིག་གཟིགས་པས་ན་བྱང་ཆུབ་སེམས་ལ་བསྟོད་པ་ཞེ་པོ་ཅིག་འདུག་བ། བྱང་ཆུབ་སེམས་ལ་བསྟོད་པའི་བསྟོད་པ་མང་པོ་འདུག་བ། ད་དེ་ཙམ་མ་ཡིན་པའི་ང་རང་ཚོ་རྒྱ་གར་གྱི་ད་མཁས་པ་ཟེར་ནས་ཕྱིས་སུ་ད་ང་ཚོ་ཧི་མ་ལ་ཡ་ནས་ཕེབས་པའི་གི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཟེར་གྱི་འདུག་བ། རྒྱལ་བ་ཡིད་བཞིན་ནོར་བུ་གི་སྤྱོད་འཇུག་དང་པོ་གསན་ས་དེ། རྒྱལ་བ་ཡིད་བཞིན་ནོར་བུ་ད་66་རྗེས་ལ་སྤྱོད་འཇུག་དེ་ཝཱ་ར་ཎ་སི་ག་རེ་ཟེར་རྡོ་རྗེ་གདན་ནས་གསན་པ་ཡིན་གསུངས་སོང་། གསན་སའི་ཡུལ་དེ་ག་རེ་ཟེར་ན་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཡིན་གསུངས་འདུག་ཡང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་ཉི་མ་ཉི་མ་ལ་བྱང་ཆུབ་སེམས་ལ་བསྟོད་པ་ཕུལ་བཞག་པ་ཅིག་རེད། བྱང་ཆུབ་སེམས་བསྟོད་ཟེར་ཅིག་དེ་ན་གཟིགས་པས་ན་བྱང་ཆུབ་སེམས་ལ་བསྟོད་པ་ཞེ་པོ་ཅིག་ཡོད་རེད་ད། བྱང་ཆུབ་སེམས་བསྟོད། སེམས་བསྟོད་ཟེར་དུས་ད་ཚིགས་བཅད་དཔེ་ཅིག་བརྒྱ་སྐོར་ཅིག་འདུག་དེ་གང་ག་ལ་བྱང་ཆུབ་སེམས་ལ་བསྟོད་པ་ཕུལ་བཞག་པ་ཅིག་རེད་ཤག་དེ་ཡིན་དུས་ད་དེ་གཟིགས་པ་ཡིན་ན་བྱང་ཆུབ་སེམས་ཀྱི་ཡོན་ཏན་ག་རེ་ཡིན་པ་མཁྱེན་ཐུབ་པ་ཅིག་དེ་ནས་ཞི་བ་ལྷ་གི་སྤྱོད་འཇུག་ལེའུ་དང་པོ་བྱང་ཆུབ་སེམས་དཔའི་གི་ཕན་ཡོན་གསུངས་པའི་སྐབས་ལ་བྱང་ཆུབ་སེམས་ལ་བསྟོད་པ་ཅིག་ཡོད་རེད་བ། འོ་ད་ངས་འཕྲོས་བཤད་རེད་ད། དེ་ཡིན་དུས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ་དེ་བྱང་ཆུབ་སེམས་མཆོག་ང་རང་ཚོ་ཐེག་པ་ཆེན་པོ་བྱང་ཆུབ་སེམས་དེ་ལ་བསྟོད་པ་ཕུལ་བ་དེ་བྱས། ད་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་གྱི་འདུག་བ། ཚིག་རྐང་པ་གཉིས་པ་ཅིག་འདུག་བ། ད་དེ་ཁ་སང་ང་ཚོ་འགྲོ་རེད་བ། དང་པོ་དེ་སྐྱབས་འགྲོ་དགོས་ཀྱི་ཡོད་རེད། སྐྱབས་འགྲོ་བྱས་ཚར་བའི་རྗེས་ལ་དེ་ནས་གཞི་ནས་སེམས་ཅན་ཐམས་ཅད་ལ་བལྟས་ནས་དེ་ནས་སྡུག་བསྔལ་མནར་ཚུལ་དེ་ཚོ་བལྟས་ནས་དེ་ནས་དེ་ལ་དམིགས་པའི་བྱམས་པ་སྐྱེ་བ་བྱེད་དགོས་རེད། རེད་བ། སྙིང་རྗེ་སྐྱེ་བ་བྱེད་དགོས་རེད། དེ་ལ་བརྟེན་ནས་དེ་ནས་ལྷག་བསམ་གྱི་སྙིང་རྗེ་སྐྱེ་བ་བྱེད་དགོས་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཤོག་ཟེར་དུས་ག་ལ་དེ་ཁ་སང་གི་མཚམས་དེ་བར་དུ་ལ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡ་གི་མཚམས་དེ་འགྲོ་གི་ཡོད་རེད་ད། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡ་ཅིག་རང་གི་རྒྱུད་ལ་བྱང་ཆུབ་སེམས་སྔར་མེད་པ་དེ་གསར་དུ་སྐྱེ་ཡག་གི་སྨོན་ལམ་གྱི་ཚིག་འདི་ད་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡ་ཅིག་བྱས་རེད་བ། ད་སྐྱེས་པ་ཉམས་པ་མེད་པ་ཡང་ཟེར་ཡག་གི་ཚིག་རྐང་པ་ཅིག་འདུག་བ། གསུམ་པ་ཅིག་འདུག་བ། ད་དེ་དེ་རིང་རྩ་བ་ནས་ཐོན་ཡོང་འདུག་རྩ་བ་ཐོན་དུས་ག་ལ་ཚིགས་བཅད་12པ་དེ་རེད། རེད་བ། ཚིགས་བཅད་12པ་དེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ག་ས། སྐྱེས་པ་ཉམས་པ་མེད་པ་ཡང་ཟེར་ཡག་གི་རྩ་ཚིག་དེ་ལ་ད་ང་ཚོ་མར་ཞུ་གིན་ད། དེ་རྩ་ཚིག་དེ་ཞུས་པས་ན། དེ་ལྟར་སྨོན་པའི་སེམས་དག་ནི། སྐྱེས་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། ད་དེ་ཡིན་དུས་བྱང་ཆུབ་སེམས་ཟེར་ཡག་གི་ད་ལྟ་སྨོན་པ་བྱང་ཆུབ་ཀྱི་སེམས་རེད། ད་སྨོན་པ་ཟེར་དུས་སྨོན་ལམ་གྱི་ཚུལ་དུ་སེམས་བསྐྱེད་བསྡད་པ་ཅིག་རེད། རེད་བ། སོ་སོ་གི་དང་པོ་ཐོག་མར་སྐྱེས་པའི་སྐབས་ལ་སེམས་བསྐྱེད་ཡོང་དུས་ག་འདྲ་སྐྱེ་གི་འདུག་ཟེར་དུས་ག་ད་ང་ཚོ་དེ་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ང་རང་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ང་རང་བྱེད་ཀྱི་ཡིན་ཟེར་ལབ་རེད་བ། དང་པོ་ལྷག་བསམ་སླེབས་རེད་བ། ལྷག་བསམ་སླེབས་ཡག་གི་རྒྱུ་སྔ་མ་དེ་ཚོ་མ་ག་རེ་ཟེར་སེམས་ཅན་ཐམས་ཅད་རང་གི་གཉེན་ལ་བལྟ་དགོས་རེད་བ། མ་ཤེས་དྲིན་དྲན་དྲིན་གཟོ་ཟེར་དེ་ཚོ་གང་ག་འགྲོ་ཚར་བའི་རྗེས་ལ་དེ་ནས་ལྷག་བསམ་སླེབས་པའི་རྗེས་ལ་དེ་ནས་ངས་སེམས་ཅན་དེ་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་དེ་ད་སྨོན་པ་རེད་བ། སྨོན་ལམ་ཚུལ་དུ། སྨོན་པའི་སེམས་ཟེར་དུས་སྨོན་པའི་སེམས། སྨོན་པའི་སེམས་ཟེར་དུས་ཅི་ལྟར་སྨོན་ལམ་ཟེར་གྱི་རེད་བ། ཡོང་བར་ཤོག་ངས་སྒྲུབ་པར་ཤོག་ཟེར་གྱི་རེད་བ། ད་ང་སྒྲུབ་ཀྱི་ཡིན་བསམ་པ་དེ་སྨོན་ལམ་གྱི་ད་སྨོན་ལམ་གྱིས་བརྒྱན་པའི་སེམས་བསྐྱེད་བཟོ་འདྲ་ཅིག་རེད། རེད་བ། ད་དེ་འདྲ་བའི་སྨོན་པ་སེམས་བསྐྱེད་དེ་རང་གི་རྒྱུད་ལ་སྐྱེས་སོང་ན་ཡོན་ཏན་ག་འདྲ་ཅིག་ཡོད་རེད། ཕན་ཡོན་ག་འདྲ་ཅིག་ཡོད་རེད་ཟེར་གྱི་རེད་བ། ད་ཕན་ཡོན་གསུངས་བཞག་པ་དེ་དེ་རིང་རྩ་བ་དེ་ཕན་ཡོན། ཕན་ཡོན་ག་པར་གསུངས་ཡོད་རེད་ལབ་ན། སྐྱེས་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད་ཟེར་གྱི་འདུག་ད་སྡོང་པོ་བཀོད་པའི་མདོ་ཟེར་གྱི་འདུག་སངས་རྒྱས་ཀྱི་མདོ་སྡོང་པོ་བཀོད་པའི་མདོའི་ནང་ལོགས་ལ། དེ་ནས་བྱང་ཆུབ་སེམས་དཔའ་བྱམས་པ་ཡོད་རེད་བ། བྱམས་པ་སངས་རྒྱས་བྱམས་པ་ཡོད་རེད་བ། སངས་རྒྱས་བྱམས་པ་གིས་བྱང་ཆུབ་སེམས་དཔའ་ནོར་བཟང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་བཞག་པ་ཅིག་ཡོད་ས་རེད། སྡོང་པོ་བཀོད་པའི་མདོའི་ནང་ལོགས་ལ་དེ་ལྟ་དགོས་ཀྱི་ཡོད་རེད་ད། རེད་བ། སྡོང་པོ་བཀོད་པའི་མདོ་དེའི་ནང་ལ་བཤད་ཡོད་རེད། བྱང་ཆུབ་སེམས། སྨོན་པ་བྱང་ཆུབ་ཀྱི་སེམས་བྱས་རེད་བ། ད་ད་ལྟ་བར་དུ་ལ་ང་ཚོ་སེམས་བསྐྱེད་མྱོང་ཡོད་མ་རེད། རེད་བ། ད་སེམས་བསྐྱེད་མྱོང་མེད་པ་ཡིན་དུས་སེམས་བསྐྱེད་བསྡད་པ་དེ་རང་གི་རྒྱུད་ལ་སྐྱེས་ན་ཕན་ཡོན་དཔེ་དེ་ཧ་ལས་པ་ཅིག་དངོས་གནས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཡིན་དུས་ད་དེ་ང་ཚོ་སོ་སོ་སྐྱེ་བོ་གིས་ཧ་གོ་མ་རེད་བ། རེད་བ། བྱང་ཆུབ་སེམས་དེ་སྐྱེས་པའི་ཕན་ཡོན་དེ་ང་ཚོ་མགོ་ཚོས་ཀྱི་མེད་པ་ཡིན་དུས་ད་མཁས་སྙན་གྱིས་གསུངས་བཞག་པ་ཅིག་ད་མཁས་སྙན་སུ་རེད་ཟེར་དུས་བྱམས་པ། ད་བྱམས་པ་དེ་གཙོ་བོ་ག་རེ་རེད་ཟེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ཀྱི་ཐུ་བོ་གཉིས་ཡོད་རེད། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་གཉིས་ཡོད་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ལ་མར་བརྒྱུད་བསྡད་པ་བརྒྱུད་པའི་གི་ད་སློབ་མའི་གཙོས་ཅིག་དང་། ཟབ་མོ་ལྟ་བའི་གི་རིམ་པ་ལ་མར་བརྒྱུད་པའི་གི་སློབ་མའི་གཙོས་ཅིག་སངས་རྒྱས་ལ་སྲས་མང་པོ་ཡོད་པའི་ནང་ནས་སྲས་གཙོས་གཉིས་ཡོད་རེད། སྲས་གཙོས་གཉིས་ནང་ནས་སྲས་གཅིག་བྱམས་པ་མགོན་པོ་རེད། སྲས་གཅིག་འཇམ་དཔལ་དབྱངས་རེད། རེད་བ། འཇམ་དཔལ་དབྱངས་ནས་མར་བརྒྱུད་པའི་ལྟ་བའི་གི་བརྒྱུད་པ་དེ་ཡོང་གི་རེད། ལྟ་བ་སྟོང་ཉིད་ཀྱི་ལྟ་བའི་བརྒྱུད་པ་དེ་ཡོང་གི་རེད། རེད་བ། ད་རྒྱལ་བ་བྱམས་པ་མགོན་པོ་ནས་མར་བཟུང་སྟེ་སྤྱོད་པའི་གི་སྒོ་དེ་སྤྱོད་པ་བྱང་ཆུབ་ཀྱི་སེམས་རེད་བ། དེ་འདྲས་ཀྱི་སྒོ་ནས་མར་དེ་འདྲས་ཀྱི་སྤྱོད་པ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་དེ་ནས་རྗེས་སུ་གི་སྤྱོད་པའི་གི་ལམ་རིམ་པ་འགྲོ་སྟངས་འགྲོ་ཚུལ་གྱི་རིམ་པ་མར་གསུང་མཁན་དེ་ད་རྒྱལ་བ་བྱམས་པ་མགོན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་རྒྱལ་བ་བྱམས་པ་མགོན་པོ་གིས་སྡོང་པོ་བཀོད་པའི་མདོའི་ནང་ལོགས་ལ་དེ་ནས། ཁོ་རང་གི་སློབ་མ་ད་ཅིག་གི་གཞོན་ནུ་ནོར་བཟང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན། བྱང་ཆུབ་སེམས་བསྐྱེད་པས་ནི་བསྐྱེད་པའི་ཕན་ཡོན་འདི་འདྲ་ཡོད་རེད། ད་སྡོང་པོ་བཀོད་པའི་མདོའི་ནང་ལ་གསུངས་ཡོད་རེད་ཟེར། ད་དེ་ངོ་སྤྲོད་གནང་གི་ཡོད། ད་ཆོས་ཅིག་གི་ད་ཅིག་ཡོད་རེད་པ། ཕན་ཡོན་བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་གསུངས་བཞིན་ཡོད་ཀྱི་འདུག་ང་ཚོ་རིགས་པས་སྒྲུབ་ཡ་གང་ཡོད་མ་རེད་པ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པས་ན་རིགས་པ་ཕན་ཡོན་འདི་འདྲ་ཡོད་རེད་ཟེར་ང་ཚོ་རིགས་པས་སྒྲུབ་ཐུབ་ཡ་ཡོད་མ་རེད། ད་དུས་ཡིན་དུས་མཁས་སྙན་ཅིག་གི་ཞལ་ནས་ད་ཐོས་དགོས་པ་ཡིན་དུས་ད་མདོ་འདི་ཚོའི་ནང་ལ་བལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་མདོ་ལས་བྱམས་པས་རབ་ཏུ་བཤད། རེད་བ། ཕན་ཡོན་གསུངས་པའི་མདོ་དེ། སྡོང་པོ་བཀོད་པའི་མདོ། རེད་བ། སྡོང་པོ་བཀོད་པའི་མདོ། ད་དེ་གི་ཚིགས་བཅད་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་བཞིན་ཡོད། མདོ་ངོས་འཛིན། མདོ་ངོ་སྤྲོད་བྱེད་བཞིན་པ། རེད་བ། ད་ག་ས་ཆོས་རྗེ་ཨ་ཏི་ཤ་གིས་ངོ་སྤྲོད་བྱེད་བཞིན་པའི་མདོ་དེ་རེད། རེད་བ། ད་མདོ་དེ་ཉན་དགོས་རེད། མདོ་དེ་ཀློག་དགོས་རེད། རེད་བ། བྱང་ཆུབ་སེམས་ཀྱི་སྤྱིར་བཏང་ང་ཚོ་ཕན་ཡོན་འདྲ་པོ་ཅིག་ཤེས་པས་ན་དེ་ལ་སྤྲོ་བ་སླེབས་ཀྱི་རེད་བ། སྤྲོ་བ་སླེབས་དུས་དེའི་རྒྱུད་ལ་བསླབ་ཐུབ་ཀྱི་རེད། བསླབ་ཐུབ་ནས་དེའི་གི་ངོ་བོ་དེ་སྐྱེ་ཐུབ་ཀྱི་རེད་བ། དེ་ཡིན་དུས་ཕན་ཡོན་མ་ཤེས་པས་ན་ང་ཚོ་འཇུག་ཐུབ་ཀྱི་མི་འདུག་བ། རེད་བ། དཔེར་ན་ང་ཚོ་སངས་རྒྱས་པའི་ཆོས་ཀྱི་ཕན་ཡོན་ཤེས་པས་ན་སངས་རྒྱས་པའི་ཆོས་ལ་དགའ་ཞེན་བྱས་ནས་དེའི་ཆེད་དུ་དཀའ་ལས་ག་རེ་ཡིན་ནའི་རྒྱབ་ཐུབ་ཀྱི་ཡོང་གི་ཡོད་རེད་བ། ཕན་ཡོན་མ་ཤེས་ཡ་ད་ཕན་ཡོན་མ་ཤེས་ཙང་ང་ཚོ་ད་ཅིག་ལེ་ལོ་ཆགས་འགྲོ་གི་ཡོད་རེད། རེད་བ། དེ་ལ་སྤྲོ་བའི་བློ་མེད་པ་ཡིན་ཙང་ད་དེ་འཐུས་ཤོར་བཏང་ཡ་ཅིག་ཡོང་བསྡད་ཀྱི་འདུག་དེ་ཕན་ཡོན་ཤེས་ཡ་དེ་གལ་ཆེན་པོ་ཡིན་ཙང་ད་དང་པོ་དེ་བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་གསུངས་བཞིན་གྱི་མདོ་དེ་ངོ་སྤྲོད་བྱས། ད་མདོ་དེ་ངོ་སྤྲོད་བྱས་ནས་མདོ་དེ་དེ་འདྲས་ཅིག་ཡོད་རེད་ཟེར་ནས་བཞག་བཞག་པ་མ་ཡིན་པ། ད་མདོ་དེ་ཀློག་དགོས་རེད། བླ་མའི་རྩ་ནས་ཉན་དགོས་རེད་ཟེར་གྱི་ཡོད་རེད་བ། འོ་ད་དེ་ཉན་ཡ་དེ་ད་དེའི་གཤམ་དེ་ཚིགས་བཅད་13པ་དེ་རེད་བ། 13པ་དེ་ད་ང་ཚོ་ལ་མར་ལས་ཀ་བསྐུལ་བཞག་པ་རེད་བ། ལས་ཀ་བསྐུལ་བཞག་པ་དེ་རེད། ད་ང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱི་མདོའི་ནང་ལ་འདི་འདྲ་འདུག་བ། བདེན་པ་བཞི་ཐོག་མར་གསུངས་ཡོང་དུས་ག་ལ་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱེད་པ་འབྲས་བུ་དང་བཅས་པ། འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་བཟླས་པ་གསུམ་འདུག་བ། དེ་ཡིན་དུས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་གསུངས་འདུག་བ། ད་སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་ཟུར་ཅིག་རེད། ད་ལྟ་དེ་ཕན་ཡོན་ཤེས་པར་བྱ་ཟེར་ཡ་ཅིག་རེད་བ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཤེས་པར་བྱ་ཟེར། ད་ཕན་ཡོན་ཤེས་ནས་ལས་ཀ་ག་རེ་བྱེད་དགོས་རེད། ད་ཕན་ཡོན་ཤེས་པར་བྱ་ཟེར། ཕན་ཡོན་དེ་འདྲ་ཡོད་རེད་ཟེར། ད་ཤེས་པར་བྱ་ཡ་དེ་ད་ལས་ཀ་དགོས་ཡ་དེ་ད་ལྟ་སྡུག་བསྔལ་ཤེས་པར་བྱ་ཟེར་ཡ་ཟུར་ཅིག་ད་དེ་ཀློག་དགོས་རེད་ཟེར། བསྟན་བཅོས་དེ་ཀློག་དགོས་རེད་གསུང་ཡ་དེ་འདི་རེད། 13པ་དེ། དེ་ཡི་མདོ་ཀློག་པའམ་བླ་མ་ལས་ཉན་ཏེ། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། རྣམ་པར་ཤེས་པར་བྱས་ལ་དེ་ནས་རྒྱུ་མཚན་དུ། དེ་ནས་ས་དེ་དག་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། ད་ད་ལྟ་བྱང་ཆུབ་སེམས་དཔའ་གཅིག་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་བསྐྱེད་ཚར་བའི་གི་བྱང་ཆུབ་སེམས་དཔའ་གཅིག་གིས་ད་བྱང་ཆུབ་སེམས་བསྐྱེད་བསྡད་པ་ཅིག་ཡོད་རེད་བ། དེ་ཉམས་པ་མེད་པ་བྱེད་ཡ་ཆེད་དུ་ད་ཕན་ཡོན་དེ་མདོའི་ནང་ལ་ཡོད་བསྡད་པ་དེ་མདོ་དེ་ཚོ་ཀློག་དགོས་རེད་ཟེར་ལ། ད་ངས་ད་ལྟ་ཚིགས་བཅད་དེ་རེད་ད། བསྐྱེད་པ་ཉམས་པ་མེད་པ་ཡང་ཟེར་གྱི་ཡོད་རེད་བ། རང་གི་རྒྱུད་ལ་བྱང་ཆུབ་སེམས་བསྐྱེད་བསྡད་པ་དེ་ཉམས་པ་མེད་པའི་གི་ཆེད་དུ་ག་རེ་བྱེད་དགོས་རེད་ལབ་པས་ན། ད་ཕན་ཡོན་གསུངས་བཞག་པའི་མདོ་དེ་སྡོང་པོ་བཀོད་པའི་མདོ་རེད། དེ་ད་13པ་དེ་ནང་མདོ་ཀློག་དགོས་རེད། རེད་བ། མདོ་ཀློག་དགོས་རེད། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་རེད། ཁོང་ཡིན་ན་ཡང་བོད་ལ་ཕར་ཕེབས་པའི་སྐབས་ལ་བྱང་ཆུབ་སེམས་དཔའི་གི་ད་ཕན་ཡོན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་བཞག་པའི་མདོ་དང་། སྤྱོད་པའི་སྐོར་གསུངས་བཞག་པ་དེ་ཞེ་པོ་ཀློག་དགོས་རེད་ཟེར་གྱི་འདུག་མ་ཀློག་པ་ཡིན་ན་བྱང་ཆུབ་སེམས་ཉམས་ཡག་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་ཉེན་ཁ་ཆེན་པོ་འདུག་བྱས་ནས་བྱང་ཆུབ་སེམས་ཕན་ཡོན་གསུངས་བཞག་པའི་མདོ་དང་། བྱང་ཆུབ་སེམས་དཔའི་གི་སྤྱོད་པ་སྟོན་པའི་མདོ་དེ་ཚོ་ཡང་ནས་ཡང་དུ་ཀློག་གི་རེད་ཟེར་གྱི་ཡོད། ད་ཆོས་རྗེ་བོད་ལ་ཕེབས་པའི་སྐབས་ལ་དེ་མ་ཀློག་པས་དེ་མེད་པས་ན་ང་ཏོག་ཙམ་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་ཡག་གི་ཉེན་ཁ་ཅིག་འདུག་སོ་སོ་ཐར་པའི་སྡོམ་པ་དང་འགལ་བའི་ཉེན་ཁ་གང་མི་འདུག་གསུངས་པ་རེད། ད་སྡོམ་པ་གསུམ་ཡོད་རེད་པ། སྡོམ་པ་གསུམ་དེ་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གསུམ་ཡོད་རེད་པ། དེའི་ནང་ནས་སོ་སོ་ཐར་པའི་སྡོམ་པ་སྲུང་ཡག་ལ་དཀའ་ལས་ཁག་མི་འདུག་གསུངས། དེ་ག་རེ་ཟེར་ན་ལུས་ངག་གཉིས་ཀྱི་ཉེས་སྤྱོད་སྡོམ་ཡག་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ཚོ་སྲུང་ཡག་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་བྱང་ཆུབ་སེམས་ཟེར་ཡག་དེ་སྲུང་ཡག་ལ་སེམས་ཀྱི་ཐོག་ནས་ཡིན་ཙང་ད་དེ་ཡི་ཕན་ཡོན་གསུངས་བཞག་པའི་མདོ་དེ་ཚོ་ཡང་ནས་ཡང་དུ་མ་ཀློག་པས་ན་ད་སེམས་དེ་ཉམས་འགྲོ་ཡག་ཉེན་ཁ་དང་། སྡོམ་པ་དང་འགལ་བའི་ཉེན་ཁ་ཡོང་གི་འདུག་བྱས་ནས་ཆོས་རྗེ་གིས་ཡང་ད་ཕར་བོད་ལ་ཕེབས་པའི་སྐབས་ལ་མདོ་དེ་ཚོ་ཀློག་གི་ཡོད་ས་རེད། རེད་བ། ད་ང་ཚོས་དེ་མདོ་ཀློག་པ་ཁོ་རང་གིས་ཀློག་པ་ནང་བཞིན་བྱང་ཆུབ་སེམས་དཔའ་གཞན་ལ་ཡིན་ན་ཡང་མདོ་དེ་ཚོ་ཀློག་དགོས་རེད། རེད་བ། ཀློག་དགོས་རེད། ད་སོ་སོ་རང་གིས་ཀློག་པ་ཙམ་མ་ཟད་བླ་མའི་རྩ་ནས་ཉན་དགོས་རེད། ཕན་ཡོན་དེ་ཚོ། རེད་བ། བླ་མའི་རྩ་ནས་ཉན་ཡག་དེ་ཚོ། ང་ཚོ་ནམ་རྒྱུན་ཆོས་ཉན་ཟེར་དུས་སྐབས་ལ་ཚིག་དང་དོན་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རེད་བ། ང་ཚོ་དཔེ་ཆ་ཉན་ཡག་དེ་མང་ཆེ་བ་ཅིག་དེ་རིང་ཁ་སང་གསུང་ཆོས་ཉན་ཡག་ཡིན་ནའི་དེ་ཚོ་ག་རེ་རེད། མང་ཆེ་བ་ཅིག་ཤེས་ལོ་ཐོས་ལོ་འགྲོ་བྱས་ཐོས་སོང་ཤེས་སོང་ཟེར་ཡག་ཅིག་མ་གཏོགས་སོ་སོ་ཚོའི་རྒྱུད་ཐོག་ལ་སྦྱང་ཡག་གི་ཆེད་དུ་ཉན་ཡག་དེ་དཔེ་དཀོན་པོ་འདྲ་པོ་ཆགས་ཀྱི་འདུག་བ། ངས་སྔོན་མ་ནས་ཐོས་ཚར་རེད། སྔོན་མ་ནས་གཅིག་ཐོས་སོང་གཉིས་ཐོས་སོང་། རེད་བ། ང་ཤེས་ཀྱི་ཡོད། ཚིག་དོན་ཤེས་ཀྱི་ཡོད་ཟེར་དེ་འདྲའི་གཅིག་སྒང་ནས་ཆོག་ཤེས་བྱས་བསྡད་ཡ་ཅིག་འདུག་བ། དེ་རེད་མི་འདུག་སོ་སོའི་རྒྱུད་ལ་ཚུར་མ་སྦྱར་བར་དུ་ཉན་དགོས་ཡ་ཅིག་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་མ་སྦྱར། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་བར་དུ་ཉན་དགོས་ཡ་ཅིག་རེད་བ། དེ་ཡིན་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་བླ་མ་གསེར་གླིང་པ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ག་རེ་ཟེར་བ་ད་བྱང་ཆུབ་སེམས་ཞུ་བར་འགྲོ་དུས་སྐབས་ལ་བླ་མ་གསེར་གླིང་པའི་སྐུ་མདུན་ལ་ཕེབས་བྱས་ནས་བླ་མ་གསེར་གླིང་པ་དང་མཉམ་དུ་ལ་ཡ། དཔེ་དེ་ལོ་ནས་ལོ་དྲིལ་ནས་བྱང་ཆུབ་སེམས་ཉན་འདུག་བ། དཔེ་དེ་ལོ་12་ཟེར་གྱི་ཡོད་རེད། ལོ་12་བར་དུ་ད་བླ་མ་གསེར་གླིང་པའི་སྐུ་མདུན་ལ་བྱང་ཆུབ་སེམས་ཀྱི་ད་ཕན་ཡོན་གསུངས་བཞག་པ་དང་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་བཞིན་ཏོག་ཏོག་ཙམ་མར་གསུངས་ཉན། དེ་ནས་བྱས་པ་ལ་བརྟེན་ནས་བྱང་ཆུབ་སེམས་དེ་རང་གི་རྒྱུད་ལ་མ་སྐྱེས་བར་དུ་ཉན་འདུག་བ། རེད་བ། རང་གི་རྒྱུད་ལ་མ་སྐྱེས་བར་དུ་ད་བྱང་ཆུབ་སེམས་ཉན་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ལ་ཡིན་ན་ཡང་བླ་མའི་སྐུ་མདུན་ནས་བྱང་ཆུབ་སེམས་སྟོན་པའི་གི་ཕན་ཡོན་སྟོན་པའི་ད་མདོ་དེ་ཚོ་ཉན་དགོས་རེད་གསུངས་རེད་བ། དེ་ཡིན་དུས་ང་ཚོ་བོད་ལ་ཡང་བླ་མ་དེ་ཅིག་ཡོད་པ། བླ་མ་འཆད་ཁ་བ་ཟེར་ཅིག་ཡོད་རེད་བ། རྗེ་བཙུན་འཆད་ཁ་བ། ང་ཚོ་བཀའ་གདམས་པའི་དགེ་བཤེས་མང་པོ་ཅིག་འདུག་བ། དེའི་ནང་ནས་དགེ་བཤེས་འཆད་ཁ་བ་ཟེར་ཅིག་འདུག་བ། དགེ་བཤེས་འཆད་ཁ་བ་ཡིན་ན་ཡང་དགེ་བཤེས་ཤ་ར་བའི་སྐུ་མདུན་ལོ་12་བསྟེན་པར་གཟིགས་འདུག་བྱང་ཆུབ་སེམས་ཀྱི་ཆེད་དུ་རེད་བ། བླ་མའི་སྐུ་མདུན་ལས་གདམས་པ་ད་མདོ་ཚོ་མང་གསུང་བཅུག་རེད་བ། དེ་ལ་ཡང་བསམ་བློ་སྐོར་བཅུག་དེའི་གི་ཕན་ཡོན་བསམ་བཅུག་ཕན་ཡོན་བསམ་པ་ལ་བརྟེན་ནས་དེའི་གི་རྒྱུད་ཚོགས་ལ་བསླབ་བཅུག་ནས་དེ་ནས་ད་ལ་ཡང་བྱང་ཆུབ་སེམས་དཔའ་ཟེར་ཆགས་ཅིག་རེད་བ། ལོ་1-2་ཅིག་ཉན་ནས་ཕན་ཐོགས་ཡ་ཅིག་རེད་མི་འདུག་བ། དེ་འདི་དུས་རྒྱུན་དུ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་མདོ་དང་དེ་ཚོ་རང་གིས་ཀློག་བླ་མའི་རྩ་ནས་ཉན་བྱེད་དགོས་རེད། རེད་བ། ཉན་དགོས་པའི་རྒྱུ་མཚན་ག་རེ་རེད། ཀློག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ་རེད་ཟེར་དུས། བསོད་ནམས་དེ་མཐའ་མེད་པ་ཅིག་རེད་བ། སངས་རྒྱས། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕན་ཡོན་དེ་འདྲའི་ཅིག་ཡོད་རེད། དེ་འདྲའི་ཅིག་ཡོད་རེད་ཟེར་ཡ་ཅིག་ལབ་ཐུབ་ཡ་མེད་དེ་ཉིད་ཅིག་རེད་བ། ལབ་ཐུབ་ཡ་མེད་དེ་མཐའ་མེད་པ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཡང་དག་པ་ཅིག་ཤེས་པ་བྱས་ནས་རེད་བ། དེ་ནས་རང་ཉིད་ཀྱིས་དེ་བྱང་ཆུབ་སེམས་ཕན་ཡོན་ཤེས་པ་བྱས། མདོ་དང་བླ་མའི་སྐུ་མདུན་ལས་ཉན་ཚར་བ་ཤེས་པ་བྱས་ནས་དེ་རྒྱུ་མཚན་དུ་བཀོད་ནས་དེ་ནས་རང་གི་རྒྱུད་ལ་ད་ལྟ་བྱང་ཆུབ་སེམས་དཔའ་རང་ལ་ཞུགས་ཡོད་རེད། ད་རང་གི་རྒྱུད་ལ་ཡོད་དེ་ཡང་བྱང་ཆུབ་སེམས་དེ་ད་ཉམས་པ་མེད་པའི་ཆེད་དུ་ཡང་ནས་ཡང་དུ་སེམས་བསྐྱེད་ཡག་སེམས་བསྐྱེད་ཟེར་དུས་ཆོ་གའི་དོན་ལ་སེམས་བསྐྱེད་ཡག་ཞོགས་པ་ཡར་ལངས་ཡོང་དུས་སེམས་བསྐྱེད་བཟུང་ཡག་ཅིག་ཡོད་རེད་བ། སེམས་བསྐྱེད་བཟུང་ཟེར་དུས་ང་ཚོ་ནམ་རྒྱུན་སངས་རྒྱས་ཆོས་ཚུལ་མའི་སྒོ་ནས་སེམས་བསྐྱེད་བཟུང་གི་ཡོད་རེད་བ། འོ་དེ་ཚོ་དེ་སེམས་བསྐྱེད་དྲན་གསོ་བྱེད་ཡག་བྱང་ཆུབ་སེམས་དཔའ་ལ་དྲན་གསོ་བྱེད་ཡག་ཡོད་རེད། སེམས་ཡོད་རེད་བ། ད་ང་ཚོའི་རྒྱུད་ལ་ད་ཅིག་གི་ཆོ་གའི་དོན་དུ་སེམས་བཟུང་ཡག་གི་ཕན་ཡོན་ཡོང་གི་རེད། སེམས་བཟུང་ཡག་དེ་ཡག་པོ་ཞེ་དྲག་རེད་དོ། མ་འོངས་པ་ལ་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའ་དེ་ཚད་མ་ཅིག་སྐྱེ་ཡག་གི་རྟེན་འབྲེལ་ཡག་པོ་ཡོང་གི་ཟེར། ག་དུས་ང་རང་ཚོ་ནམ་རྒྱུན་དེ་བྱང་ཆུབ་སེམས་ཡོད་མ་རེད། ཡིན་ནའི་ཡར་ལངས་ཚར་བ་དེ་ལ་སངས་རྒྱས་ཆོས་ཚུལ་མའི་ཐོག་ནས་སེམས་བསྐྱེད་བཟུང་བ་ཡིན་ན་དེ་གའང་བག་ཆགས་ཆེན་པོ་བཞག་ཡོད་ས་རེད། ད་བྱང་ཆུབ་སེམས་དཔའ་གཅིག་ཡིན་ན། དེ་ཀྱང་གཉིས་ཀྱིས་རང་གི་རྒྱུད་ལ་ཡོད་དེ་ཡག་གི་བྱང་ཆུབ་སེམས་དེ་ཉམས་པ་མེད་པའི་དྲན་གསོ་བཟོ་རུ་ཕྱིན་དུས་དེའི་ཉིན་མོ་དེ་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་བྱས་ནས་ཁོ་དྲན་གསོ་ལངས་ཡག་གི་ཆེད་དུ་སེམས་བསྐྱེད་བཟུང་དགོས་རེད་ཟེར་ལ། ད་དེ་སེམས་བསྐྱེད་བཟུང་ཡག་དེ་ཆོ་གའི་ཐོག་ནས་བཟུང་ཡག་དེ་ཡིན་དུས་མ་སྐྱེས་པ་ན་སྐྱེ་གྱུར་ཅིག་ཟེར་དེ་རེད། ག་ས་མ་སྐྱེས་པ་ན་སྐྱེ། སྐྱེས་པ་ཉམས་པ་མེད་པའང་ཟེར། སྐྱེས་པ་དེ་ཉམས་པ་མེད་པ་བྱས་ཏེ། ཉམས་པ་མེད་པ་བྱས་ཏེ་སེམས་བསྐྱེད་བཟུང་ཡག་རེད་ཤག་སེམས་བསྐྱེད་བཟུང་ཟེར་མཁྱེན་གྱི་རེད་པ། ཆོ་གའི་ཐོག་ནས་ང་ཚོ་ཡང་ཞོགས་པ་ལངས་པ་དེ་ག་དེ་རེད་པ། སེམས་བསྐྱེད་བཟུང་ཟེར་དུས། མཆོད་པ་རེ་བཤམས། དེའི་རྟེན་གྱི་དྲུང་ལ་ཡང་ད་སངས་རྒྱས་ཆོས་ཚོགས་མ་ཡིན་ནའི་འདྲ། གང་གི་ཐོག་ནས་སེམས་བསྐྱེད་བཟུང་ཡག་ཆོ་ག་ཡོད་རེད་པ། སངས་རྒྱས་ཆོས་ཚོགས་མ་ཡོད་རེད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཚིག་དེ་འདྲ་ཡོད་རེད། དེ་འདྲས་ཀྱི་སྐྱོར་བྱས་ནས་སེམས་བསྐྱེད་དེ་དྲན་གསོ་བྱས། དེ་འདྲ་བྱེད་དགོས་ཀྱི་རེད། ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། ཅེས་གསུངས། ད་དེའི་ཚིགས་བཅད་དེ་གཉིས་གཉིས་ཚིག་རྐང་པ་གཉིས་ཀྱིས། ཚིགས་བཅད་12་དང་13་གཉིས་ཀྱིས་ག་རེ་གསུངས་སོང་། 12་དེ་གིས་སེམས་བསྐྱེད་ཀྱི་ཕན་ཡོན་གསུངས་ཡོད་རེད། ཕན་ཡོན་དཔག་ཏུ་མེད་པ་ཡོད་རེད། མདོ་དེའི་ནང་གསུངས་ཡོད་རེད་ཟེར་གཅིག་བྱས། 13་པ་དེ་སེམས་བསྐྱེད་དེ་ཕན་ཡོན་སྟོན་པའི་མདོ་དེ་ཀློག་དགོས་རེད། བླ་མའི་སྐུ་མདུན་ལས་ཉན་དགོས་རེད་ཟེར་གཅིག་བྱས། དེ་ནས་ཡང་ནས་ཡང་དུ་རང་གི་རྟེན་གྱི་དྲུང་ལ་རེད་པ། སེམས་བསྐྱེད་དགོས་ཀྱི་རེད། རེད་པ། སེམས་བསྐྱེད་བཟུང་དགོས་ཀྱི་རེད་ཟེར། ད་བསླབ་བྱ་དེ་བྱས། རེད་པ། ད་དེ་ཅིག་བྱས། ད་དེ་གཞུག་གུ་ལ། དེའི་གཞུག་གུ་ལ་ད་སེམས་བསྐྱེད་ཀྱི་ཕན་ཡོན་གསུངས་ཤིང་། ད་ཇོ་བོ་རྗེ་རང་གིས་མར་ཚིགས་བཅད་དང་བཀོད་བཞག་རྒྱུ་སེམས་བསྐྱེད་ཀྱི་ཕན་ཡོན་ག་རེ་རེད་ཟེར་ན། ད་14་པ་དེ། དཔལ་ཆེན་ཞི་སྤྱོད་མདོ་དག་ལས། དེ་ཡི་བསོད་ནམས་རབ་ལྡན་པ། དེ་ཡིས་གང་དེ་ཚིགས་བཅད་གསུམ་ཙམ་དུ། མདོར་བསྡུས་འདི་ནི་འབྲི། མདོར་བསྡུས་འདི་ནི་འདི་འབྲི་བྱ། མདོར་བསྡུས་འདི་ནི་འབྲི་བར་བྱ། མདོར་བསྡུས་འདི་ནི་འབྲི་བར་བྱ། ད་དེ་ཡིན་དུས་བྱང་ཆུབ་སེམས་དཔའ་དཔས་བྱིན་ཟེར་གི་ཡ་ད་ཞུས་བཞག་རྒྱུ་མདོ་ཅིག་ཡོད་ས་རེད་རོ། མདོ་དེའི་ནང་ལོགས་ལ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་བསོད་ནམས་རྦད་དེ་རྒྱ་ཆེན་པོ་ཡོད་བསྡད་པ་ཅིག་གསུངས་བཞག་པ་དེ་ད་མར་བཀོད་བཞག་པས་ན། དཔས་བྱིན་གྱིས་ཞུས་པའི་མདོ་ནང་ལོགས་ལ་མདོ་ཆ་ཚང་མར་བཀོད་པས་ན་ད་གཞུང་མང་པོ་ཆགས་འགྲོ་གི་རེད་བ། མདོར་བསྡུས་བྱས་ནས་ངས་ཚིགས་བཅད་ཁ་ཤས་ཅིག་ནང་ལ་བྲིས་ཀྱི་ཡིན། ཚིགས་བཅད་གསུམ་ཅིག་ནང་ལོགས་ད་ཚིགས་བཅད་གསུམ་ཙམ་ཅིག་ནང་ལོགས་ལ་ཚིགས་སུ་བཅད་པ་གསུམ་ཙམ་ཅིག་ནང་ལོགས་ལ་ད་དཔས་བྱིན་གྱིས་ཞུས་པའི་མདོའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་བཞག་པའི་མདོ་ཚིགས་བཅད་ཁ་ཤས་ཅིག་ངས་མར་བྲིས་ཀྱི་ཡིན་ཟེར། ད་དེ་རྗོད་བྱེད་ཀྱི་མདོ་ཡི་ནང་ལ་མར་ཡོད་ཅེས་པ་དེ་མར་བཀོད་ཀྱི་ཡོད་རེད། རེད་བ། དཔས་བྱིན་གྱིས་ཞུས་མདོ་དག་ལས་ཟེར་དུས་དཔས་བྱིན་གྱིས་ཞུས་བྱང་ཆུབ་སེམས་དཔའ་དཔས་བྱིན་གྱིས་ཞུས་པའི་མདོའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་བཞག་པའི་མདོ་རྣམ་གྲངས་མང་པོ་ཡོད་བསྡད་པ་དེ་ངས་ཚིགས་བཅད་གཅིག་ཚིགས་བཅད་གསུམ་ནང་ལ་མར་བྲིས་ཀྱི་ཡིན་ཟེར་གྱི། ད་ཚིགས་བཅད་གསུམ་པོ་དེ་དེ་གཤམ་དེ་རེད་རོ། བྲིས་ཀྱི་ཡིན་ཟེར་ཏེ། མདོར་བསྡུས་འདི་ནི་འབྲི་བར་བྱ། མདོར་བསྡུས་བྱས་ནས་འབྲི་བར་བྱ་གསུང་ཡ་དེ་ད་རྩ་བ་དེ་གཤམ་དེ་རེད། 15་པ་དེ་རེད། ཚིགས་བཅད་གསུམ་དེ་15་པ་དེ་རེད། 15་པ་དེའི་ནང་ལོགས་ལ། ད་དེ་རེད་བ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཟེར། ད་དེ་ཡིན་དུས་བྱང་ཆུབ་སེམས་ཀྱི་བསོད་ནམས་ཟེར་ཏེ། བྱང་ཆུབ་སེམས་སྐྱེས་པའི་བསོད་ནམས་ཟེར་ཏེ་གཟུགས་འདྲ་བ་ཅིག་ཡོད་ན། ད་ང་ཚོའི་འཛམ་བུ་གླིང་སྣོད་དེ་ན་ཤོང་ཡ་མེད་དེ་ཉིད་ཅིག་དངོས་གནས་ཁོ་རང་གཅིག་གི་སྣོད་འདྲ་བ་ཅིག་ང་རང་ཚོ་ཡིན་ན་ཅ་ལག་འདྲ་བ་ཡིན་ན་སྣོད་ཅིག་ན་བཞག་པས་ན་ཁོ་ཤོང་ཡ་དེ་ཡོད་རེད་བ། ཤོང་ཡ་ཡོད་དེ་ཉིད་རེད་བ། ས་ཆ་གཅིག་ནང་ལ་ཅ་ལག་ཅིག་བཞག་པས་ན་ཅ་ལག་ཤོང་གི་ཡོད་རེད་བ། ད་བྱང་ཆུབ་སེམས་ཟེར་ཡ་དེ་གཟུགས་ཅན་འདྲ་བ་ཅིག་གི་དཔེ་གཟུགས་ཅན་འདྲ་བ་ཅིག་ཡིན་པ་ཡིན་ན་ད་དེ་ཤོང་སའི་གི་སྣོད་འཛམ་བུ་གླིང་ན་ཡོང་བ་མ་རེད། རེད་བ། ད་དུང་ཡང་དེ་ལས་རྒྱ་ཆེ་བ་ཡོད་རེད། རེད་བ། འཛམ་བུ་གླིང་གི་སྣོད་དེ་ལས་ཀྱང་ད་རྒྱ་ཆེ་བ་ཅིག་ཡོད་རེད། རེད་བ། ནམ་མཁའི་ཁམས་ཀྱི་ཀུན་ནས་བཀང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ནམ་མཁའི་མཐའ་དང་མཉམ་པ་ཟེར་དུས་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ནམ་མཁའ་དང་མཐའ་མེད་མུ་མེད་པ་རེད་བ། མཐའ་མེད་པ་མུ་མེད་པ་དེ་ལས་ཀྱང་བྱང་ཆུབ་སེམས་ཕན་ཡོན་ཟེར་ཏེ་མཐའ་མེད་པ་མུ་མེད་པ། དངོས་གནས་སངས་རྒྱས་ཀྱིས་ཀྱང་བྱང་ཆུབ་སེམས་ཟེར་ཏེ་ཕན་ཡོན་འདི་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ཐག་ཆོད་ནས་གསུང་མ་ཤེས་ཡ་ཅིག་རེད་བ། དེ་མ་གཏོགས་ཡོད་མ་རེད། དེ་ནས་ག་བྱང་ཆུབ་སེམས་ཕན་ཡོན་དེ་ཡོད་མ་རེད་ཟེར་ཡ་ཅིག་གསུང་མ་ཤེས་ཡ་ཅིག་རེད་བ། མཐའ་མེད་མུ་མེད་པ་ཅིག་རེད། དེ་ནི་དེ་བས་ལྷག་པར་འགྱུར། ད་དེ་ད་ལྟ་བྱང་ཆུབ་སེམས་དཔའ་དཔས་བྱིན་གྱིས་ཞུས་པའི་མདོའི་ནང་ལ་ཡོད་པ་དེ་མར་བྲིས་བཞག་པ་གཅིག་དེ་རེད། ཚིགས་བཅད་གཅིག་དེ་རེད། ཚིགས་བཅད་གཅིག་ག་རེ་རེད་ཟེར་ན། གངྒཱའི་བྱེ་མ་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་ཀུན་གང་སྟེ། འཇིག་རྟེན་གོང་ལ་ཕུལ་བ་བས། ད་དེ་ད་གིན་དེ་བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས་གྲུབ་རེད་བ། ད་གཉིས་པ་དེ་ད་ལྟ་སྔོན་མ་ད་ལྟ་ཚིགས་བཅད་15་16་པ་དེ་ག་རེ་གསུང་དགོས་ལབ་ན། ང་རང་ཚོ་དེ་ཡིན་དགོས་རེད་བ། ཆུ་མོ་གངྒཱ་ཟེར་ཡོད་རེད་བ། ང་ཚོ་རྒྱ་གར་ནང་ལོགས་ལ་ཝཱ་ར་ཎ་སི་ལ་ཆུ་མོ་གངྒཱ་ཟེར། ད་དེའི་ནང་ལ་བྱེ་མ་མང་པོ་འདུག་བ། བྱེ་མ་དེ་གི་སྦྲུལ་དང་མཉམ་པ་གཅིག་རེད་བ། སྦྲུལ་དང་མཉམ་པ་གཅིག་ཙམ་མི་གཅིག་གིས། མི་བྱེ་བྲག་པ་གཅིག་གིས་སྦྲུལ་དང་མཉམ་པ་གཅིག་གི་དཔལ་འབྱོར་དངོས་པོ་སངས་རྒྱས་གྲངས་དང་མཉམ་པ་གཅིག་ལ་ཡང་མཆོད་པ་ཕུལ་བ་དེ་དང་། རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་ལན་གཅིག་དུས་ཚོད་གཅིག་སྐྱེས་པ་གཉིས་བསྡུར་བས་ན་ཕན་ཡོན་བསྡུར་བས་ན་བྱང་ཆུབ་སེམས་སྐྱེས་པ་དེ་ཕན་ཡོན་ཆེ་གི་རེད་གསུངས་ད། རེད་བ། ད་མི་བྱེ་བྲག་པ་གཅིག་གིས་གངྒཱའི་ཀླུང་གི་བྱེ་མ་དང་གྲངས་དང་མཉམ་པ་གཅིག་གིས་ད་དངོས་པོ་གཅིག་བཟོས་བྱས་ནས་སངས་རྒྱས་ཡང་དེ་ནང་བཞིན་གྲངས་དང་མཉམ་པ་གཅིག་ལ་ཡ། སྤྱིར་བཏང་ང་ཚོ་སངས་རྒྱས་བཅོམ་ལྡན་འདས་གཅིག་ལ་ཡང་མཆོད་པ་ཕུལ་བ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་རེད་བ། རེད་བ། རྟེན་གྱི་ཆ་ནས་ཡོན་ཏན་གྱི་ཆ་ནས་རེད་བ། རྟེན་གྱི་ཆ་ནས་སྐྱབས་ཀྱི་ཆ་ནས་ཕན་ཡོན་དཔག་ཏུ་མེད་པ་ཡོད་རེད་བ། ཡོད་རེད་ཅེས་ད་དེ་གངྒཱའི་བྱེ་མ་ག་ཚོད་ཆུ་མོ་གངྒཱའི་བྱེ་མའི་གྲངས་དང་མཉམ་པ་གཅིག་ལ་མི་བྱེ་བྲག་པ་གཅིག་གིས་དངོས་པོ་ཡང་དེ་འདྲས་གཅིག་གིས་ཕུལ་བ་ཡིན་ན་བསོད་ནམས་ཆེན་པོ་ཞེ་པོ་ཅིག་ད་དངོས་གནས་ཁོ་རང་བསོད་ནམས་བརྗོད་མ་ཤེས་པ་ཅིག་ཡོད་རེད་བ། ཡོད་རེད་ཅེས་དེ་ལས་ཀྱང་བྱང་ཆུབ་སེམས་ལན་གཅིག་སྐྱེས་པ་དེ་བསོད་ནམས་གཅིག་རེད་རེད་བ། བསོད་ནམས་གཅིག་ཡོད་རེད། ད་དེ་དཔས་བྱིན་གྱིས་བྱང་ཆུབ་སེམས་དཔའ་དཔས་བྱིན་གྱིས་ཞུས་པའི་མདོའི་ནང་ལ་དེ་འདྲ་ཅིག་ཡོད་ཡིན་ས་དེ་མ་གཟུགས་ད་མ་བྲིས་བཞག་པ་རེད། ཕུལ་བ་བས་འདི་བསོད་ནམས་ཆེ་གི་རེད། ཕུལ་བ་བས་ཟེར་དོ། ཕུལ་བ་བས་དེ་ལས་བསོད་ནམས་ཆེ་སྟངས་དེ་ག་རེ་ཟེར་ན་དེ་དོ། ད་17་པ་དེ་རེད་ད། དེ་གི་ད་ལྟ་ཚིགས་བཅད་ངས་སྔོན་ལ་ཞུས་བཞག་པ་དེ་མི་བྱེ་བྲག་པ་ཅིག་གིས་དཀོན་མཆོག་ལ་མཆོད་པ་ཕུལ་སྟངས་རིམ་པ་དེ་བྱས་རེད་བ། མཆོད་པ་དེ་འདྲ་ཅིག་ཕུལ་བ་ཡིན་ན། དེ་བསོད་ནམས་ཆེན་པོ་རེད་པས་ཟེར་ན་བསོད་ནམས་ཆེན་པོ་རེད་བ། བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་རེད། བསོད་ནམས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་བྱས་དེ་གཉིས་བསྡུར་བས་ན་ག་རེ་བསོད་ནམས་ཆེ་གི་རེད་ཟེར་ན་བྱང་ཆུབ་སེམས་ལན་གཅིག་སྐྱེས་པ་དེ་དུས་ཚོད་ཅིག་སྐར་ཆ་གཅིག་ནང་ སེམས་བསྐྱེད་པ་དེ་བསོད་ནམས་ཆེ་གི་རེད་ཟེར་ཏེ་བསོད་ནམས་ཆེ་བའི་གི་ཚིགས་བཅད་དེ་གཤམ་དེ་རེད་ཤག་གཤམ་17པ་དེ་རེད་ཤག་17པ་དེ་ག་རེ་རེད་ཟེར་ན། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་གཏོད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་ཐ་ནི་མ་མཆིས་སོ་ཟེར། དེ་ཏག་ཏག་འདུག་བ། དེ་ཡིན་དུས་གང་གིས་ཐལ་མོ་ཟེར་ད། སོ་སོ་ད་བྱང་ཆུབ་སེམས་དཔའ་གཅིག་གིས་ལུས་ཐལ་མོ་སྦྱར་ནས་རེད་བ། ལུས་ཐལ་མོ་སྦྱར་ནས་དེ་ནས་རང་གི་བྱང་ཆུབ་ཀྱི་སེམས་དྲན་གསོ་འདྲ་པོ་ཅིག་དཔེ་དེ་བྱང་ཆུབ་སེམས་དྲན་གསོ་འདྲ་པོ་ཅིག་བྱས་པས་ན་ཡང་ད་དེ་དྲན་གསོ་བྱས་པའི་བསོད་ནམས་དེ་མཆོད་པ་ཕུལ་བ་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཆ་ཡོད་རེད། རེད་བ། བསོད་ནམས། རེད་བ་ཡ། བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་བསྐྱེད་དེ་ཉིད་བྱང་ཆུབ་སེམས་དཔའ་གཅིག་གིས་ད་གཅིག་གིས་རང་གི་ལུས་ཀྱི་ཐལ་མོ་སྦྱར་ནས་དཔེར་ན་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཡིད་ལ་དྲན་པའི་ཐོག་ནས་དེ་ནས་བྱང་ཆུབ་སེམས་གཅིག་དྲན་པ་ཡིན་ན། རེད་བ། དེ་གི་བློ་ཡུལ་ལ་ཤར་བ་ཡིན་ན་ད་དེ་གི་ཕན་ཡོན་དེ་ད་མཐའ་མེད་པ་རེད། རེད་བ། མཆོད་པ་དེ་མཐའ་མེད་པ་རེད་ཟེར་གི་འདུག་མཆོད་པ་མཐའ་མེད་པ། མཆོད་པ་ཡག་ཤོས་ཅིག་ད། ད་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་ཡག་གི་མཆོད་པ་ཡག་ཤོས་དེ་སེམས་བསྐྱེད་དེ་ཚོ་རེད་དོ། བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། བྱང་ཆུབ་སེམས་སྒོམ་པ། འོ་དེ་ཚོ་རེད་དོ། སངས་རྒྱས་ཐུགས་དགྱེས་ཡག་ཤོས་དེ་རེད་དོ། རེད་བ། སངས་རྒྱས་ཐུགས་དགྱེས་ཡག་དེ་སེམས་ཅན་ལ་ཕན་ཐོགས་བྱེད་ཡག་དེ་རེད། ཕན་ཐོགས་བྱེད་ཡག་དེ་ད་ཕན་ཐོགས་བྱེད་ཡག་གི་བློ་དེ་འདྲའི་ཅིག་གི་རྒྱུད་ལ་སྐྱེས་པས་ན་སངས་རྒྱས་ཞེ་པོ་ཐུགས་དགྱེས་ཡག་ཅིག་ཡོང་གི་འདུག་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་འདི་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་དུས་ག་ལ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གི་འདུག་བ། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་ཟེར་དུས་རྒྱལ་སྲས་ལབ་དགོས་དུས། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པའི་སྲས་ལབ་པས་ན། ང་ཚོ་རྒྱལ་བའི་སྲས་དེ་ལ་རིགས་ཀྱི་སྲས། གསུང་གི་སྲས། ཐུགས་ཀྱི་སྲས་ཞེས་ནས་གསུམ་འདུག་བ། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་ལ་སྲས་གསུམ་བཞག་བཞུགས་འདུག་སྲས་གསུམ་ཟེར་དུས་ག་ལ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་གཞོན་ནུའི་སྐབས་ཀྱི་རིགས་ཀྱི་སྲས་ཡོད་རེད་བ། རིགས་སྲས་དེ་ང་ཚོ་དེ་བཞག་ཡོད་རེད་བ། སྒྲ་གཅན་འཛིན། རེད་བ། ད་ལྟ་ཕ་ཡུལ་ལ་བཞུགས་པའི་སྐབས་ལ། བཅོམ་ལྡན་འདས་ཕ་ཡུལ་ལ་བཞུགས་པའི་སྐབས་ལ། ག་རེ་ཟེར། གཞོན་ནུ་དོན་གྲུབ་ཟེར་ཡག་གི་དེའི་གི་སྲས་དེ་སྒྲ་གཅན་འཛིན་ཡོད་རེད་བ། དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་རྗེས་ལ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་གཞན་གསུང་ལ་བརྟེན་ནས་ཐར་པའི་ལམ་རྙེད་དེ་རྙེད་དེ་འདྲ་ཡོད་རེད་བ། དེ་ལ་ཡང་གསུང་གི་སྲས་ཟེར་གྱི་རེད། གསུང་སྲས་རེད་བ། དཔེར་ན་ཉན་ཐོས་རང་རྒྱལ་ཟེར་གྱི་འདུག་བ། ད་ལྟ་སྔོན་ལ་ཞུས་ཡིན་པ། སྔོན་ལ་ཞུ་ཡ་ཐེག་པ་དམན་པ་རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་ནས་ཐར་པའི་གི་ག་རེ་ཟེར་བ་ད་ཐར་པ་དོན་དུ་གཉེར་བའི་བློ་སྐྱེས་དེ་ཉིད་རང་ཉིད་ཀྱི་ཐར་པའི་གོ་འཕང་ལ་ཅིག་གི་ག་རེ་ཟེར་བ་ད་ལམ་དེ་རྙེད་ནས་དེ་ནས་དེའི་ཆེད་དུ་སྦྱོར་བ་གནས་དེ་ཉིད་ཀྱི་ཚོགས་ལམ་པ་སྦྱོར་ལམ་པ་མཐོང་ལམ་པ་སྒོམ་ལམ་པ་ཟེར་གྱི་ཡོད་རེད་བ། དེ་ཚོ་གང་ག་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྲས་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱིས་བདེན་བཞིའི་གནས་ལུགས་ཇི་མ་ཇི་བཞིན་བསྟན་པ་ལ་བརྟེན་ནས་ཁོ་རང་ཚོ་དེ་གོ་ནས་ཐུགས་ལ་ཤར་ནས་དེ་ཉམས་སུ་བླངས་ནས་དེ་ནས་ལམ་ཡང་ངེས་འབྱུང་གི་བློ་སྐྱེས་ནས་ལམ་ལ་ཞུགས་བསྡད་པ་ཡིན་ཙང་གསུང་གི་སྲས། གསུང་སྲས་ཟེར་དེ་རེད་ད། དེ་ནས་ཐུགས་སྲས་ཟེར་དེ་ཐུགས་ཀྱི་སྲས་ཟེར་བ། ད་བྱང་ཆུབ་སེམས་དཔའ་རྒྱལ་སྲས་ཟེར་ཡག་གི་ཐུགས་སྲས་དེ་རེད་ད། ཐུགས་སྲས། ད་རྒྱལ་བ་ཤཱཀྱ་ཐུབ་པ་གི་ཐུགས་ལ་ཡག་ཤོས་འདྲ་བོ་དེ་ཐུགས་ལ་ཡ་ད་སེམས་ཅན་རྣམས་ལ་ཕན་ཐོགས་ཡོད་པ་ཡག་ཤོས་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། བྱང་ཆུབ་སེམས། རེད་བ། བྱང་ཆུབ་སེམས་དེ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་འདི་གིས་ད་སེམས་ཅན་ལ་ཕན་ཐོགས་ཀྱི་འདུག་བྱང་ཆུབ་སེམས་འདི་གིས་སེམས་ཅན་གནས་སྐབས་ཀྱི་ཆ་ནས་མཐར་ཐུག་གི་ཆ་ནས་ཕན་ཐོགས་ཡག་ཤོས་དེ་བྱང་ཆུབ་སེམས་དེ་རེད་བྱས་ནས་ཐུགས་ལ་དགོངས་པ་དེ་ཡོད་རེད། དེ་ཡིན་དུས་དེ་ཐུགས་ལ་འཁྲུངས་མཁན་གཅིག་ལ་རྒྱལ་བ་ཞེ་པོ་དགྱེས་ཀྱི་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཐུགས་ཞེ་པོ་དགྱེས་ཀྱི་ཡོད་རེད། ཐུགས་དགྱེས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་སྲས་ཟེར། མཁྱེན་སོང་། རྒྱལ་བའི་སྲས། ཐུགས་དགྱེས་པའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གྱི་འདུག་བ། རྒྱལ་བ་ཤཱཀྱ་ཐུབ་པ་ཐུགས་དགྱེས་སའི་ཡག་ཤོས་ཐུགས་དགྱེས་ས་གི་གཞི་དེ་ཞོག་ལབ་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེའི་རྒྱུད་ལ་བྱང་ཆུབ་སེམས་ཡོད་པ་རེད། བྱང་ཆུབ་སེམས་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་དེ་ཡིན་གྱི་ཡོན་ཏན་ཡག་ཤོས་བྱང་ཆུབ་སེམས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས། ཞི་བ་ལྷ་གི་སྤྱོད་འཇུག་ནང་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྐལ་པ་མང་པོ་ཅིག་ལ་དུས་ཚོད་མང་པོ་ཅིག་ལ་སེམས་ཅན་ལ་ཕན་ཐོགས་ཡོད་བསྡད་པ་དེ་ག་རེ་རེད་ཟེར་དགོངས་པ་ཤར་ཡོང་དུས་བྱང་ཆུབ་སེམས་ཡིན་པ་གཟིགས་པ་རེད་ཟེར་གྱི་བ། བསྐལ་པ་མང་པོ་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས་ཟེར། ཐུབ་དབང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རེད་རོ། དེ་ཉིད་ཀྱིས་ཕན་པར་གཟིགས་ཟེར། ད་དེ་བྱས་ཙང་ད་དེ་བྱང་ཆུབ་སེམས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཐུགས་ཀྱི་ཉམས་ལེན་གྱི་སྙིང་པོ་རེད་བ། རྦད་དེ་རྩིས་ཆེན་པོ་བྱེད་སའི་གི་ཡོན་ཏན་དེ་སྐྱེས་དེ་ཉིད་དེ་གང་ཟག་དེ་ལ་ད་ཞེ་པོ་ཅིག་ཐུགས་དགྱེས་ཀྱི་ཡོད་རེད་བ། དེ་འདྲའི་ཅིག་གང་ཟག་ཅིག་གིས་བྱང་ཆུབ་སེམས་སྒོམ་ཡོང་དུས་སངས་རྒྱས་རྣམས་ཐུགས་ཞེ་པོ་དགྱེས་ཀྱི་ཡོད་རེད། དཔལ་འབྱོར་དངོས་པོ་ཅིག་སྤྲད་པས་མཆོད་པ་ད་རེད་བྱས་ནས་ཐུགས་དགྱེས་ཀྱི་རེད་པས། ཐུགས་དགྱེས་ཀྱི་མ་རེད་བ། ཐུགས་དགྱེས་ཡ་ཡུལ་ཆགས་ཀྱི་ཡོད་མ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དཔལ་འབྱོར་རི་འདྲ་བོ་ཅིག་ཕུལ་བས་ནས་ཕུལ་བའི་བསོད་ནམས་ཐོབ་ཀྱི་རེད་བྱས་ནས་སངས་རྒྱས་རྣམས་ཐུགས་དགྱེས་ཀྱི་རེད་པས་ཟེར་ན་ཐུགས་དགྱེས་ཡ་ས་གང་ཡོད་མ་རེད་བ། རེད་བ། ཐུགས་དགྱེས་པ་ཞེ་པོ་ཅིག་དགྱེས་ཀྱི་མ་རེད་བ། ད་རེད་བ། འཇིག་རྟེན་ཕལ་པ་འདྲ་བོ་ མི་ཕལ་པ་འདྲ་བོ་ཅིག་ལ་དཔལ་འབྱོར་དངོས་པོ་སྤྲད་ན་ཞེ་པོ་ཅིག་དགའ་གི་རེད། སངས་རྒྱས་བཅོམ་ལྡན་འདས་དགའ་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་ད་ཕན་པའི་གི་གཞི་འདྲ་བོ་ཅིག་རྙེད་སོང་ན་ཞེ་པོ་ཐུགས་དགྱེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པས་གསུང་རབ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་ཅེས། དེ་གི་ཡང་སྙིང་འདྲ་བོ་སྙིང་པོ་འདྲ་བོ་དེ་བྱང་ཆུབ་སེམས་རེད། རེད་བ། སྙིང་པོ་འདྲ་བོ་ཅིག་ཡོད་རེད་བ། གསུང་རབ་ནང་ལས་སྙིང་པོ་ཡང་སྙིང་ཟེར་གཉིས་བཤད་དགོས་རེད་བ། བཅོམ་ལྡན་འདས་ཀྱི་གསུང་རབ་ཡོད་རེད་བ། གསུང་རབ་ནང་ལས་དཔེ་དེ་ཕན་ཐོགས་ཤོས་དེ་དཔེ་དེ་སངས་རྒྱས་རྣམས་ཀྱི་དཔེ་དེ་རྩིས་ཆེ་ཤོས་འདྲ་བོ་གི་ཡོན་ཏན་གཉིས་ཡོད་རེད། ཡོན་ཏན་གཉིས་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་རྟོགས་པའི་བློ། བྱང་ཆུབ་ཀྱི་སེམས། ད་དེ་གཉིས་གཉིས་དེ་རེད། ད་དེ་གཉིས་གཉིས་དེ་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་སྙིང་པོ་རེད་བ། འོ་དེ་བྱས་ཙང་ད་དེའི་ནང་ནས་བྱང་ཆུབ་སེམས་ཟེར་དེ་སྙིང་པོ་ནང་ནས་སྙིང་པོ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། དཔེ་བཞག་དུས་ང་རང་ཚོ་དཔེ་གོ་བདེ་པོ་བཞག་པས་ན་འོ་མ་ཡོད་རེད་བ། འོ་མ་དེ་དཀྲོགས་ནས་འོ་མའི་སྙིང་པོ་དེ་ག་རེ་རེད། མར་རེད་བ། མར་གྱི་ཚོད་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བཞག་གི་འདུག་ད་མར་དེ་ཡང་བཙགས་བྱས་ནས་མར་ཁུ་བཟོས་ཡོང་དུས། འོ་མའི་གི་མར་དེ་ནས་ཕར་སྙིགས་འདྲ་བོ་ཅིག་ཕར་བསལ་བྱས་ནས་ཕ་གི་མར་ཁུ་དྭངས་མ་ཅིག་ཡོད་རེད་བ། དེ་ལ་ཡང་སྙིང་ཟེར་གྱི་ཡོད་རེད་བ། མར་གྱི་སྙིང་པོ་ཟེར་གྱི་འདུག་ད་དེ་འདྲ་བོ་ཅིག་བྱང་ཆུབ་སེམས་རེད། བྱས་ཙང་ད་བྱང་ཆུབ་སེམས་དེ་འདྲའི་ཅིག་གི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པས་ན་སངས་རྒྱས་རྣམས་ལ་མཆོད་པ་ཡག་ཤོས་དེ་རེད། ད་མཆོད་པ་ཕུལ་དུ་བྱུང་བ་དེ་རེད། རེད་བ། མཆོད་པ་ཕུལ་དུ་བྱུང་བ། སྟོང་ཉིད་རྟོགས་པའི་བློ་སྐྱེས་པས་ན་སངས་རྒྱས་རྣམས་ལ་མཆོད་པ་ཕུལ་དུ་བྱུང་བ་ཅིག་རེད། དེའི་ནང་ནས་སྟོང་ཉིད་རྟོགས་པའི་བློ་དེ་ཉན་ཐོས་རང་རྒྱལ་ལ་ཡོད་རེད། རེད་བ། ད་བྱང་ཆུབ་སེམས་ཟེར་ཡ་དེ་ཐེག་པ་ཆེན་པོ་ཁོ་ན་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་མཆོད་པ་དེ་ནི་ཁྱད་པར་འཕགས། དེ་ནི་མཐའ་ལ་མ་མཆིས་སོ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པས་ན་སངས་རྒྱས་རྣམས་ལ་མཆོད་པ་ཡག་ཤོས་དེ་རེད་ད། མཆོད་པ་ཡག་ཤོས་དེ་རེད། དེ་མཆོད་པ་ཕུལ་བའི་བསོད་ནམས་དེ་ཡང་མཐའ་མེད་པ་མུ་མེད་པ་ཅིག་རེད་བ། མཐའ་དེ་འདྲ་ཅིག་ཡོད་རེད། ཡོད་མ་རེད་ཟེར་བའི་ཆ་མཐའ་ཆོད་ཡ་མེད་དེ་ཉིད་ཀྱི་ད་ཕན་ཡོན་ཅིག་ཡོད་རེད་གསུངས་རེད། ད་དེ་ཚིགས་བཅད་གསུམ་པོ་དེ་ད་ད་ལྟ་དེ་ཇོ་བོ་རྗེ་གིས་བྱང་ཆུབ་སེམས་དཔའ་དཔས་བྱིན་གྱིས་ཞུས་པའི་གི་མདོ་དེའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་བཞག་རྒྱུའི་མདོ་དེ་ཚིགས་བཅད་ནང་ལ་མར་གསུངས་བཞག་པ་ཚིག་རྐང་པ་གསུམ་དེ་དེ་རེད་ད། ད་མར་ཅིག་བསྡུས་བསྡུས་འདྲ་པོ་བྲིས་ཀྱི་ཡིན་གསུངས་རེད་བ། ཚིགས་བཅད་གསུམ། ཚིགས་བཅད་གསུམ་པོ་དེ་ཇོ་བོ་རྗེ་གི་རང་རྩོམ་མ་རེད། ད་ཇོ་བོ་རྗེ་ཁོ་རང་རང་གི་ཐད་ཀར་བྲིས་བཞག་པ་དེ་ནི་མ་ཡིན་པ། ད་མདོའི་ནང་ལ་ཡོད་བསྡད་པ་དེ་མར་བྲིས་བཞག་པ། ཁྱེད་སོང་བ་ད་དེ་ན་ད་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པ་དེ་བྱས། དེ་བྱས། ད་དེ་གི་དེའི་མཚམས་དེ་ལ་ད་ང་ཚོ་ངས་ཚིགས་བཅད་དང་པོ་དེ་འགོ་ཁོ་རང་བཙུགས་ཀྱིན་དུས་སྐྱེས་པ་ཉམས་པ་མེད་པ་ཡང་ཟེར་ཞུ་རོ། དེ་གི་ད་མ་སྐྱེས་སྐྱེས་པ་དེ་ཉམས་པ་མེད་པའི་ཉམས་པ་མེད་པའི་ཆེད་དུ་ད་དེ་ཚོ་བསམ་བློ་བཏང་དགོས་ཡ་རེད་བ། བསམ་བློ་བཏང་དགོས་ཡ་དེ་གསུང་གི་ཡོད་རེད། ད་དེའི་གཞུག་གུ་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་སྐྱེ་བ་ནས་སྐྱེ་བ་ལ་ཡང་བྱང་ཆུབ་སེམས་ཟེར་ཡ་དེ་དྲན་པ་ལེན་ཡ་དང་བྱང་ཆུབ་སེམས། ད་བྱང་ཆུབ་སེམས་དཔའི་སྐྱེ་བ་རེད་ལབ་ཡོང་དུས་ག་ལ་དེའི་སྐྱེ་བ་རྗེས་མ་དེ་ལ་ཡང་བྱང་ཆུབ་སེམས་ཟེར་ཡ་གི་མདོ་དང་བླ་མའི་གི་ཞལ་ནས་མར་ཐོན་ཡོང་དུས་ལམ་སང་དྲན་གསོ་དྲན་པ་ལ་ཡང་དྲན་གསོ་ཡ་འདྲ་བོ་ལམ་སང་གཞན་པ་དང་མི་འདྲ་བ། རེད་བ། མི་ཕལ་པ་དང་གཞན་པ་དང་མི་འདྲ་བ་ལམ་སང་བྱང་ཆུབ་སེམས་དྲན་གསོས་ནས་བྱང་ཆུབ་སེམས་མངོན་དུ་གྱུར་ཡ་དེ་འདྲའི་ཡོང་ཡ་གི་ཆེད་དུ་ཡང་ད་ལྟ་དཀའ་ལས་རྒྱག་དགོས་རེད་ཟེར་ཅིག་དེ་གཤམ་དེ་ཚིགས་བཅད་18པ་དེ། ཚིགས་བཅད་18པ་དེ་དེ་རེད། མཁྱེན་སོང་། ཚིགས་བཅད་18པ་དེ་སྐྱེ་བ་རྗེས་ད་ལྟ་བྱང་ཆུབ་སེམས་དཔའ་ཅིག་རེད་བ། བྱང་ཆུབ་སེམས་དཔའ་ཅིག་རེད། བྱང་ཆུབ་སེམས་དཔའ་ཅིག་ལ་བྱང་ཆུབ་སེམས་ཉམས་པ་མེད་པའི་ཆེད་དུ་བྱང་ཆུབ་སེམས་སྐྱེ་གི་སྐྱེ་གི་ཆོ་གའི་ཐོག་ནས་སེམས་སྐྱེ་གི་སྐྱེ་གི་བྱས་བཞག་པ་དེ་ཉམས་ལེན་བྱས་ནས་བསྡད་ཡོད་རེད་བ། སྐྱེ་བ་རྗེས་མ་ལ་བྱང་ཆུབ་སེམས་དཔའི་སྐྱེ་བ་ཅིག་ལེན་དགོས་རེད་བ། སོ་སོ་ད་ལྟ་བྱང་ཆུབ་སེམས་སྐྱེས་པ་བྱང་ཆུབ་སེམས་དཔའ་ཅིག་ཡིན་ཟེར། ད་དེ་གི་སྐྱེ་བ་རྗེས་མ་དེ་ལ་ཡང་བྱང་ཆུབ་སེམས་དཔའི་གི་སྤྲུལ་སྐུ་ད་སྐྱེ་བ་ཅིག་རེད་བ། སྐྱེ་བ་དེ་ལ་ཡང་དཔེ་བྱང་ཆུབ་སེམས་དེ་དྲན་གསོ་ལེན་ཡག་གི་ཆེད་དུ་ད་ལྟ་ཡང་དཀའ་ལས་རྒྱག་དགོས་རེད་ཟེར་ཅིག་རེད་བ། དེ་གི་ཚིགས་བཅད་18པ་དེ་དེ་རེད། བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་འབད་བྱ་ཞིང་། དེ་ནི་སྐྱེ་བ་གཞན་དུའང་ཇི་སྐད་དུ་ག་ས་དེ་ནི་སྐྱེ་བ་གཞན་དུའང་དྲན་དོན་དུ། ཇི་སྐད་བཤད་པའི་བསླབ་པ་ཡོངས་སུ་བསྲུང་། ད་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་ཚར་རེད། རེད་བ། སྐྱེས་པ་དེ་ཉམས་པ་མེད་པ་བྱེད་དགོས་རེད་ཟེར་དེ་རེད། རེད་བ། བྱང་ཆུབ་སེམས་སྐྱེས་ནས་འབད་པ་མང་པོས་ཀུན་ཏུ་འབད་བྱ་ཟེར་དུས་ཉམས་པ་མེད་པ་བྱེད་དགོས་རེད་ཟེར་བ། བྱང་ཆུབ་སེམས་དེ་དང་བྱང་ཆུབ་སེམས་དེ་ཉམས་པ་མེད་པའི་ཆེད་དུ་བསྟན་བཅོས་མང་པོ་ཞིག་ཀློག་ཡག་རེད་བ། མདོ་མང་པོ་ཞིག་ཀློག་ཡག་མདོ་མང་པོ་ཉན་དགོས་ཡག་དེ་དཔེ་གལ་ཆེན་པོ་ཡིན་ས་རེད། རེད་བ། མདོ་མ་ཀློག་པ་བྱས། བྱང་ཆུབ་སེམས་ཕན་ཡོན་གསུངས་པའི་གི་མདོ་མ་ཀློག་པ་བྱས། བླ་མའི་སྐུ་མདུན་ནས་མ་ཉན་ན་སྔར་བྱང་ཆུབ་སེམས་སྐྱེས་ཡོད་ནའི་དེ་ཉམས་འགྲོ་ཡ་ཉེན་ཁ་ཡོད་རེད། རེད་བ། དེ་ཐེག་པ་དམན་པའི་དགེ་རྒན་དེ་འདྲ་འཕྲད་པས་ན། ཐེག་པ་དམན་པའི་དགེ་རྒན་འདྲ་པོ་འཕྲད་པས་ན་ཐེག་པ་དམན་པའི་ལམ་ལ་ཞུགས་པའི་ཉེན་ཁ་ཡོད་རེད་བ། རེད་བ། ཉན་ཐོས་དང་ རང་རྒྱལ་དང་དེ་འདྲས་ཀྱི་དགྲ་བཅོམ་པ་འདྲ་པོ་ཅིག་གི་དགེ་རྒན་ཅིག་ཁྲིད་པས་ན་དེའི་གི་ཕན་ཡོན་འདྲ་པོ་བཤད། ཐར་པའི་ཕན་ཡོན་འདྲ་པོ་བཤད། ཐར་པ་ཐོབ་ན་ཡག་ཤོས་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཁག་པོ་རེད་ཟེར་ཡ་བཟོ་རེད་ལབ་པས་ན། ཁོ་ཡང་སེམས་ཤུགས་ཆག་ནས་རེད་བ། འོ་ད། སེམས་བསྐྱེད་ཉམས་འགྲོ་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཡིན་དུས། སེམས་བསྐྱེད་ཉམས་པ་མེད་པའི་ཆེད་དུ་སེམས་བསྐྱེད་ཆོ་གའི་ཐོག་ནས་བཟུང་ཡ་དང་། དེ་ནས་སྙིང་རྗེ་ཡང་ནས་ཡང་དུ་སྒོམ་ཡ་རེད་བ། སྙིང་རྗེ་དེ་ཚོ་ད་དེ་རིམ་པ་བཞིན་དུ་སྒོམ་ཡ་དེ་རེད། ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད་ན་ཡང་སྙིང་རྗེ་སྒོམ་དགོས་རེད་བ། སྙིང་རྗེ་སྒོམ་ཡོང་དུས་ཁ་སང་འདིའི་སྔོན་ལ་ཡ། འགྲོ་བ་རིགས་དྲུག་ལ། འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་ལྟ་གི་ལྟ་གི་བྱས་ནས་ཅིག་སྙིང་རྗེ་ཡང་ནས་ཡང་དུ་སྒོམ་དགོས་ཀྱི་ཡོད་ས་རེད། དེ་མ་སྒོམ་པས་ན། བྱང་ཆུབ་སེམས་ཉམས་འགྲོ་ཡ་ཅིག་བྱང་ཆུབ་སེམས་ཉམས་ཡ་གཙོས་དེ་གཅིག་སྙིང་རྗེ་རེད་རོ། སྙིང་རྗེ་ཉམས་ཕྱིན་ན་བྱང་ཆུབ་སེམས་ཉམས་འགྲོ་གི་རེད་བ། སྙིང་རྗེ་ཉམས་འགྲོ་གི་འདུག་བ། སྙིང་རྗེ་ཉམས་པས་ན་བྱང་ཆུབ་སེམས་ཉམས་འགྲོ་གི་ཡོད། དེ་འདྲ་ཡིན་ཙང་ང་ཚོ་སྔོན་མ་ལོ་རྒྱུས་འདྲ་པོ་ཞིག་ཡོད་རེད་བ། དཔེར་ན་སློབ་དཔོན་ཕྱོགས་གླང་ཟེར་གྱི་འདུག་བ། སློབ་དཔོན་ཕྱོགས་ཀྱི་གླང་པོ་ཟེར་གྱི་འདུག་བ། ཚད་མའི་གཞུང་མཛད་མཁན་གྱི་སློབ་དཔོན་ཕྱོགས་ཀྱི་གླང་པོ་ཞུ་ཡ་ཅིག་ཡོད་རེད་བ། ཁོང་དེ་དང་པོ་ཚད་མ་ཀུན་བཏུས་ཀྱི་གཞུང་དེ་རང་གི་རྒྱུད་ལ་བརྩམས་ཚར་བ་བྱས། དེ་ནས་ཕར་བརྩམས་པའི་སྐབས་དེ་ལ་ད། བསྟན་བཅོས་དེ་བྲིས། བྲིས་ཡས་དེ་ད་གཙོས་དེ་བསམ་བློ་ནང་ལ་བསྐོར་ཚར་བ་བྱས། ཡིན་ན་ཡང་ད་མར་ཡིག་ཐོག་ལ་ཕབ་ཡ་དང་མར་མི་གཞན་པས་མཐོང་ཡག་གི་ཆེད་དུ་ད་ཡི་གེ་བྲིས་དགོས་རེད་བ། དེ་འདྲ་བྲིས་པའི་སྐབས་ལ་ད་ལྟ་ང་ཚོ་འདི་འདྲའི་ལོ་རྒྱུས་བཤད་ཡ་ཡོད་རེད། རེད་བ། ཚད་མར་གྱུར་པ་འགྲོ་ལ་ཕན། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཅིག་ཡོད་རེད། དེ་མཆོད་བརྗོད་དེ་བློ་ལ་ཡོད་རེད། ད་བཟོས་ཚར་བ། བཟོས་ཚར་དུས་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་ནས་ཞོགས་པ་དང་ད་ཅིག་ང་ཚོ་ཟས་སློང་ང་བསོད་སྙོམས་ཕེབས་དགོས་རེད་བ། བསོད་སྙོམས་ཕེབས་པའི་སྐབས་ལ་ཁོ་རང་སྔོན་མ་ཡིན་ན་ད་ཤོག་གུ་དང་དེ་ཚོ་དཀོན་པོ་རེད་ཅེས་ཡོད་རེད་བ། ཤོག་གུ་དང་དེ་ཚོ་དཀོན་པོ་རེད་ཡིན་དུས་ད་རྡོ་དང་གཡན་པ་དང་དེ་འདྲས་ལ་ཡི་གེ་བྲིས་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད་བ། དེ་འདྲ་ཡིན་ཙང་ད་སློབ་དཔོན་ཕྱོགས་གླང་གིས་ཉི་མ་གཅིག་རྡོ་གཅིག་ལ་ཡི་གེ་བྲིས་བཞག་བཞག་པ་རེད་དེ། ཚད་མར་གྱུར་པ་འགྲོ་ལ་ཕན། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ཡི་གེ་དེ་བྲིས་བྱས་ནས་ཁོ་རང་བསོད་སྙོམས་ལ་ཕེབས་ཡོང་དུས་ག་དུས་ཡིན་ན་མུ་སྟེགས་པ་གིས་བསུབས་བཞག་གི་ཡོད་རེད། མུ་སྟེགས་པ་གཅིག་གིས་བསུབས་བཞག་གི་ཡོད་རེད་རོ། མུ་སྟེགས་པ་བསུབས་བཞག་དུས་ད། ད་དེའི་རྗེས་མ་དེ་བསུབས། གཉིས་པ་ད་དང་པོ་གཉིས་པ་བསུབས་བཞག་དུས་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཡི་གེ་བྲིས་ནས་དེ་བསུབ་རྒྱུ་ཡོད་མ་རེད་ཟེར་བ། བསུབས་ནས་ཕན་ཐོགས་མ་རེད། ང་གི་རྒྱུད་ལ་ཡོད་རེད། བསྟན་བཅོས་དེ་ཚོ་གང་ག་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པ་རེད་བ། ད་ང་ཚོ་འདྲ་པོ་ཡིན་ན་ཅིག་བྲིས་ནས་བསམ་བློ་ནང་མེད་དེ་མི་གིས་གཞན་གྱིས་གསུངས་བཞག་པ་དེ་ཡི་གེ་བྲིས་པས་ན་ད་དེ་སོ་སོའི་བློ་ལ་མེད་ན་ཕ་གིས་བྲིས་བཞག་པ་དེ་བསུབས་པས་ན་ད་ང་ནག་དུམ་ཆགས་རེད་བ། སློབ་དཔོན་ཕྱོགས་ཀྱི་གླང་པོ་ཁོ་རང་གི་རྒྱུད་ལ་ཁོ་རང་གིས་བརྩམས་བཞག་པ་ཅིག་རེད་བ། དེ་ཡིན་དུས་ངའི་རྒྱུད་ལ་ཡོད་རེད། ཁྱེད་རང་གིས་རྩོད་པ་འཛུགས་ཡ་ཡིན་ན། ཕྱི་ལ་ཐོན་ཤོག་ཟེར་ཡི་གེ་བྲིས་བཞག་རེད་བ། དེ་ནས་མུ་སྟེགས་པ་དེ་མཐོང་ཡོང་དུས་ཁོ་ཁོང་ཁྲོ་ཟ་སྒུག་བསྡད་རོ། སྒུག་བསྡད་དུས་དེ་ནས་རྗེས་ལ་སློབ་དཔོན་ཕྱོགས་གླང་དང་ཁོ་གཉིས་རྩོད་པ་རྩོད་པ་རེད། རྩོད་པ་རྩོད་ཡོང་དུས་ཁོ་མུ་སྟེགས་པ་སྤྱི་བཏང་དེའི་ཚེ་དུས་ལ་མུ་སྟེགས་པ་ཟེར་ཡ་དེ་ཡང་ཚད་མ་མཁས་པ་རེད་བ། དེང་སང་ང་ཚོ་ཚད་མའི་གཞུང་དང་འདི་འདྲའི་རིགས་ལམ་འདི་འདྲ་བལྟ་ཡོང་དུས་གཞན་ལུགས་ཕར་དགག་པ་རྒྱག་ཡ་དེ་ལས་སླ་པོ་རེད་ཅེས་དགག་པ་རྒྱབ་བསྡད་ཀྱི་ཡོད་རེད་བ། དངོས་གནས་མུ་སྟེགས་པ་རང་ཚུགས་ཐུག་ཡོང་དུས་དགག་པ་རྒྱག་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་ས་རེད། དེ་ཡིན་དུས་ད་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཁོ་གཉིས་རྩོད་པ་རྩོད་པའི་སྐབས་ལ་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཏོག་ཙམ་རིགས་ལམ་གྱི་ཐོག་ནས་རྒྱལ་ཁ་ཐོབ་པ་རེད། རྒྱལ་ཁ་ཐོབ་ཡོང་དུས་ད་མུ་སྟེགས་པ་དེ་ཚོ་ལའང་དེ་ལ་མཉམ་དུ་ལ་ཡ་ཁོ་རང་ཚོའང་ཁོ་རྫུ་འཕྲུལ་གྱི་ཐོག་ནས་ད་ནང་ཏིང་ངེ་འཛིན་གྱི་ཐོག་ནས་ཡང་རྫུ་འཕྲུལ་དེ་འདྲ་ཡོང་གི་འདུག་བ། མུ་སྟེགས་པ་ལ་སྤྲོས་པ་བསྟན་ཡ་དེ་འདྲ་ཡོང་གི་ཡོད་རེད་རོ། སྤྲོས་པ་བསྟན་འདྲ་དེ་འདྲ་བསྟན་ཡོང་དུས་ག་ལ་མུ་སྟེགས་པ་དེ་ང་ཚོ་ནམ་རྒྱུན་གློག་བརྙན་དེ་འདྲའི་ནང་ལ་ལྷ་སྒྲུང་དེ་འདྲའི་ནང་ལ་འདུག་བ། ཁ་ནས་མེ་འབར་ཡ་བཟོ་རེད་དང་མིག་ནས་མེ་འབར་ཡ་བཟོ་རེད་དེ་བསྟན་ཡ་ཞིག་འདུག་བ། འོ་དེ་བཟོ་རེད་བྱས་ནས་མུ་སྟེགས་པ་དེ་གིས་སློབ་དཔོན་ཕྱོགས་གླང་ལ་དེ་བྱས་རེད་བ། ག་རེ་ཟེར་བ་ད། ཁ་ནས་མེ་འབར་ཡ་བཟོ་རེད་བྱས་ཅིག་གཏོང་ཡོང་དུས་དེ་ནས་སློབ་དཔོན་ཕྱོགས་གླང་པོ་ལ་དེ་འདྲའི་སྤྲོས་པ་དེ་བསྟན་ཡ་ཡོད་ས་མ་རེད། བསྟན་ཡ་མེད་དུས་སློབ་དཔོན་ཕྱོགས་གླང་དུག་ལོག་འདྲ་པོ་དེ་ཚིག་པ་ཡིན་ས་རེད་ད། ཚིག་ནས་དེ་འདྲ་ཚིག་ཡིན་དུས་ག་ལ་ད། སློབ་དཔོན་ཕྱོགས་ཀྱི་གླང་པོ་གི་ཐུགས་ལ་ཡང་ག་རེ་དགོངས་པ་རེད། ཨ་ཙི་ད་ངས་མི་གཅིག་ལ་ཕན་ཐོགས་མ་སོང་། ད་སེམས་ཅན་ཐམས་ཅད་ཆེད་དུ་ད་ག་བ་ག་བ་བྱང་ཆུབ་སེམས་དཔའ་ཅིག་རེད་བ། ད་སེམས་ཅན་ཐམས་ཅད་ཆེད་དུ་ད་ག་བ་ག་བ་ཟེར་ཡ་ཅིག་གི་བློ་ལས་སྒྲོལ་བྱེད་དུས་ག་ལ་དེ་ནས་འཇམ་པའི་དབྱངས་ཀྱིས་ད་རྗེས་ལ་འཇམ་པའི་དབྱངས་ཞལ་གཟིགས་བྱུང་ཟེར་ནས་བུ་ཁྱེད་རང་སེམས་བསྐྱེད་གཏོང་འགྲོ་བྱེད་ཀྱི་འདུག་གང་ཡོང་མ་ཁྱེད་རང་གིས་རོགས་མགོན་སྐྱབས་ངས་བྱེད་དགོས་བསྟན་བཅོས་འདི་བརྩམས་ཤོག་གསུངས་འདུག་བྱས་ཙང་ད་ད་ལྟ་ང་ཚོ་བསྟན་བཅོས་མཇལ་ཡ་ཡོད་པ་དེ་རྗེ་བཙུན་འཇམ་པའི་དབྱངས་བཀའ་དྲིན་གྱིས་ད་བསྟན་བཅོས་བརྩམས་བྱས་ནས་ཚད་མའི་གཞུང་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མའི་གཞུང་མཇལ་ཡ་ཡོད་པ་དེ་རྗེ་བཙུན་འཇམ་པའི་དབྱངས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡི་གེ་བྲིས་ཐུབ་པ་རེད་མ་གཏོགས་གཞན་ཕྱོགས་གླང་གིས་ཡི་གེ་བྲིས་ཡག་གི་བསམ་བློ་འཁོར་མི་འདུག་ཁོ་རང་གི་རྒྱུད་ལ་བརྩམས་བཞག་པ་དེ་ད་མར་བྲིས་ཡག་གི་བསམ་བློ་མ་འཁོར་བ་ད་དེ་ག་རེ་བྱས་པ་རེད། སྙིང་རྗེ་ཉམས་སོང་ངོ་རོ། མི་གཅིག་ལ་ཕན་ཐོགས་མ་སོང་། ད་སེམས་ཅན་ཐམས་ཅད་ག་བ་ཡོད་རེད་ཟེར་སྙིང་རྗེ་ཉམས་འགྲོ་གི་འདུག་བ། སྙིང་རྗེ་ཉམས་པ་ཡིན་ན་སེམས་བསྐྱེད་ཉམས་འགྲོ་གི་རེད་བ། རེད་བ། སྙིང་རྗེའི་ཐོག་ནས་ང་ཚོ་སེམས་སྐྱིད་པ་རེད། དང་པོ་ཁོ་རང་རྒྱུད་སྙིང་རྗེ་ཆེན་པོ་དྲངས་ནས་ལྷག་བསམ་སྐྱེས་ནས་སེམས་སྐྱིད་པ་རེད་བ། ད་དེ་ཡིན་དུས་ངས་ཡོང་ས་མ་རེད། མར་ཕྱི་རྟེན་བརྒྱབ་པས་ན་སེམས་བསྐྱེད་ཉམས་འགྲོ་གི་རེད་བ། ད་བྱང་ཆུབ་སེམས་དཔའི་ལམ་དེ་སྟོང་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ད་ཉེན་ཁ་ཆེན་པོ་ཡོང་དུས་ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་བསྡད་ཡོད་ན་ཡང་ང་བྱང་ཆུབ་སེམས་དཔའ་ཡིན་ཟེར་ནས་ དེ་རྫིག་པོ་བཤད་ཡོད་མ་རེད། ད་གང་ལྟར་སྙིང་རྗེ་དེ་ཡང་ནས་ཡང་དུ་སྙིང་རྗེ་བསྟེན་དགོས་ཀྱི་ཡོད་རེད། སྙིང་རྗེ་བསྟེན། རེད་བ། དེ་ནས་བྱང་ཆུབ་སེམས་ཕན་ཡོན་ཉན། བྱང་ཆུབ་སེམས་ཕན་ཡོན་ཀློག་དེ་འདྲས་བྱེད་དགོས་རེད། རེད་བ། དེ་འདྲས་བྱས་པས། དེ་ནས་སྐྱེ་བ་རྗེས་མ་ཡིན་ན་ཡང་བྱང་ཆུབ་སེམས་དྲན་གསོ་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་སྨོན་ལམ་རེ་བརྒྱབ། རེད་བ། དེ་ནས་ཡང་བསླབ་པ་དེ་ཚོ་སྲུང་དགོས་རེད། ཇི་སྐད་བཤད་པའི་བསླབ་པ་ཡོངས་སུ་སྲུང་། ད་བར་བསླབ་པ་དེ་ཉམས་ལེན་བྱེད་ཡ་ཅིག་ཡོད་རེད། ཉམས་ལེན་བྱེད་ཡ་དེ་དཀར་པོ་ཆོས་བཞི་ནག་པོ་ཆོས་བཞི་སྤོང་ཟེར་ཡ་ཅིག་ཡོད་རེད། དཀར་པོ་ཆོས་བཞི་བསྟེན། ནག་པོ་ཆོས་བཞི་བསྟེན་ཡ་ཅིག་ཡོད་རེད། ད་སྒྲུབ་སྟངས་ཅིག་ཡོད་རེད། འོ་དེ་ཚོ་ཉམས་ལེན་བྱེད་དགོས་རེད། ད་ག་རེ་རེད་ལབ་པས་ན་དཀར་པོ་ཆོས་བཞི་ནམ་རྒྱུན་འདི་གསུང་གི་ཡོད་རེད། རྫུན་བཤད་རྒྱུ་ཡོད་མ་རེད། རེད་བ། རེད་བ། ཤེས་བཞིན་དུ་ཧ་གོ་བཞིན་དུ་རྫུན་བཤད་ཡ་དེ་སྤོང་དགོས་ཀྱི་རེད། རེད་བ། བྱེད་རྒྱུ་ཡོད་མ་རེད། དེ་ནས་སེམས་ཅན་ལ་གཡོ་སྒྱུ་བྱེད་རྒྱུ་ཡོད་མ་རེད། གཡོ་སྒྱུ་ཟེར་དུས་མཁྱེན་གྱི་རེད་བ། གཡོ་སྒྱུ་ཟེར་དུས་ཡོད་ནས་མེད་མདོག་མདོག་མེད་ནས་ཡོད་མདོག་མདོག་ཅིག་ཡོད་རེད་བ། གཞན་ལ་བརྩེ་བ་མེད་ནས་ཡོད་མདོག་མདོག་གཞན་ལ་དགའ་བོ་མེད་ནས་ཡང་ཡོད་མདོག་མདོག་བྱས་ཅིག་ཡོད་རེད་བ། གཞན་ལ་མགོ་སྐོར་བཏང་ཡ་ཅིག་ཡོད་རེད། མགོ་སྐོར་བསླུ་བྲིད་ཟེར་གྱི་འདུག་ང་ཚོ་སེམས་ཅན་མགོ་སྐོར་བཏང་ཡ་སྐད་ཆ་འདི་འདྲས། སེམས་ཅན་མགོ་སྐོར་བཏང་ཡ་འདི་འདྲས་ལས་ཀ་བྱེད་རྒྱུ་ཡོད་མ་རེད། སེམས་ཅན་ལ་དཔེ་དེ་དྲང་པོ་དྲང་བཞག་བྱེད་དགོས་རེད། སེམས་ཅན་ལ་སྒོ་ཀུན་ནས་དཔེ་དྲང་པོ་བློ་གཏད་དགོས་ཀྱི་ཡོད་རེད། དེ་ནས་སེམས་ཅན་ལ་བསྟོད་ར་བཏང་དགོས་ཀྱི་ཡོད་རེད། རེད་བ། སེམས་ཅན་ལ་སྟོན་པའི་འདུ་ཤེས་སྐྱེ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་འདུ་ཤེས་རང་སྐྱེ་དགོས་ཀྱི་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་བླང་དོར་ནས་གཏོང་གི་ཡོད་རེད་བ། དེ་ནང་བཞིན་སེམས་ཅན་གྱིས་ང་ཚོ་ལ་ད་ལམ་ལོག་པ་མ་འགྲོ་ཡ་ལམ་བཟང་པོ་ལ་འགྲོ་ཡ་ལམ་སྟོན་མཁན་འདྲ་པོ་ཆགས་བསྡད་ཡོད་རེད། སེམས་ཅན་ཟེར་ཡ་དེ་སྟོན་པའི་སྐུ་ཚབ་འདྲ་པོ་ཆགས་བསྡད་ཡོད་རེད་བ། སེམས་ཅན་ཟེར་ཡ་དེ། སེམས་ཅན་གྱི་དྲིན་ལ་བརྟེན་ནས་དེ་ནི་ང་ཚོའི་རྒྱུད་ལ་སེམས་བཟང་པོ་ཅིག་སྐྱེས་པས་ནས་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་སེམས་ཅན་ཟེར་ཡ་དེ་ག་རེ་ཟེར་རེད། སྟོན་པའི་འདུ་ཤེས་སྐྱེ་ཡ་རེད་བ། དེ་ནས་སེམས་ཅན་ལ་བསྟོད་ར་བཏང་ཡ་བསྔགས་བརྗོད་བྱེད་ཡ་མ་གཏོགས་སྨད་ར་བྱེད་རྒྱུ་ཡོད་མ་རེད། དེ་ནས་ཐེག་པ་ཆེན་པོ་བྱང་ཆུབ་སེམས་རང་གི་རྒྱུད་ལ་སེམས་སྐྱེས་ཚར་བ་ཡིན་ཙང་སེམས་ཅན་གཞན་ལ་ཡང་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་ལ་ཁྲིད་ཡ་མ་གཏོགས་སེམས་ཅན་གཞན་པ་ཉན་ཐོས་རང་རྒྱལ་ས་ལ་བཞག་ཡག་འོ་དེའི་ལམ་ལ་ཁྲིད་ཡ་དེ་བྱེད་རྒྱུ་ཡོད་མ་རེད། བྱས་ནས་དཀར་པོ་ཆོས་བཞི་བསྟེན་སྟངས་ཅིག་ཡོད་རེད་བ། འོ་དེ་འདྲའི་བསླབ་པ་དེ་ཉམས་ལེན་བྱེད་དགོས་རེད། རེད་བ། དེ་འདྲའི་ཉམས་ལེན་བྱས་པས་ན་ཚེ་འདི་ལ་ཡིན་ན་ཡང་བྱང་ཆུབ་སེམས་གནས་ཐུབ་ཡག་རེད་བ། སྐྱེ་བ་རྗེས་མ་ཡིན་ན་བྱང་ཆུབ་སེམས་སྐྱེ་བ་རྗེས་མ་དུ་བར་མ་ག་རེ་སྐྱེ་བ་ལེན་པས་ན་ཡང་བྱང་ཆུབ་སེམས་ཀྱི་གཞི་ཡོད་དེ་ཉིད་རེད་བ། བག་ཆགས་ཡོད་དེ་ཉིད་རེད་བ། སེམས་ཅན་དུད་འགྲོ་ཅིག་སྐྱེས་པས་ན་ཡང་ཁོ་པའི་བརྩེ་བའི་རང་བཞིན་ཡོད་དེ་ཉིད་དེ་འདྲ་བཤད་ཡོད་བ། ཉི་མ་བྱང་ཆུབ་སེམས་དཔའ་མང་པོ་མང་པོ་ད་སངས་རྒྱས་ཀྱི་རྣམ་ཐར་ལྟ་བས་ན་ཧ་གོ་གི་འདུག་རེད་བ། སྐྱེས་རབས་34པའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་སེམས་ཅན་དུད་འགྲོ་ཅིག་ཤ་བ་དང་དེ་འདྲའི་སྐྱེ་བ་ལེན་པའི་སྐབས་ལ་སེམས་ཅན་གཞན་དང་མི་འདྲ་བར་བརྩེ་བའི་བདག་ཉིད་ཡོད་དེ་ཉིད་དེ་འདྲའི་ལོ་རྒྱུས་མང་པོ་བཤད་ཡོད་བ། འོ་དེ་འདྲས་སྐྱེ་བ་རྗེས་མ་ལ་ཡིན་ན་ཡང་དེ་འདྲས་ཡོང་ཡ་ཆེད་དུ་དེ་འདྲས་བསླབ་པ་སྲུང་དགོས་རེད། བསླབ་པ་དེ་དེ་རེད་རེད་བ། ནག་པོ་ཆོས་བཞི་དོར་ཡ་དཀར་པོ་ཆོས་བཞི་བསྟེན་ཡ་དེ་རེད། ད་ཇི་སྐད་བཤད་པ་ཟེར་དུས་ཕལ་ཆེར་ཕལ་ཆེར་དེ་ཡིན་ས་ཡོད། བྱེ་བ་ལ་ཇོ་རྗེ་ཁོ་རང་གི་བླ་མ་བླ་མ་བྱང་ཆུབ་བཟང་པོ་ཟེར་གྱི་འདུག་བ། ཁོ་རང་གི་བླ་མ་བྱང་ཆུབ་བཟང་པོ་གིས་བྱང་ཆུབ་སེམས་ཀྱི་ད་བསླབ་པའི་སྐོར་གསུངས་བཞག་ཡོད་གཞུང་ཅིག་ཡོད་ས་རེད། རེད་བ། དེའི་ནང་ལོགས་ལ་ད་ནག་པོ་ཆོས་བཞི་སྤོང་ཡག་དང་དཀར་པོ་ཆོས་བཞི་བསྟེན་ཡག་དེ་འདྲ་གསུངས་ཡོད་ས་རེད། དེ་ཉམས་ལེན་བྱེད་ཤོག་གསུང་ཡག་དེ་བྱས། འོ་དེ་ད་དེ་ཡན་ཆད་ཀྱི་ད་མ་སྐྱེས་པ་རྣམས་སྐྱེས་སྐྱེས་པ་ཉམས་པ་མེད་པ་ཡང་ཟེར་ཡག་དེ་ད་དེ་ན་འགྲོ་གི་ཡོད་རེད། རེད་བ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་ཟེར་ཡག་དེ་སྒང་ལ་འགྲོ་རེད། ད་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡག་ཅིག་ཡོད་རེད་བ། ད་བྱང་ཆུབ་སེམས་དེ་གོང་ནས་གོང་འཕེལ་དུ་འཕེལ་བར་བྱེད་པ་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་དགོས་ཡ། བྱང་ཆུབ་སེམས་སྐྱེས་ཚར་བ། ད་བྱང་ཆུབ་སེམས་སྐྱེས་ཚར་ནས་སྡོམ་པ་སྲུང་ཡ་དེ་སྲུང་ཡ་རེད། ད་སྡོམ་པ་སྲུང་ན་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་ག་ཚོད་རེད། ཚིགས་བཅད་19པ་རེད་བ། ད་19པ་དེ་ཡིན་ད། འཇུག་སེམས་བདག་ཉིད་མ་གཏོགས་པ། ཡང་དག་རྨོངས་པ་འཕེལ་མ་གྱུར། རྫོགས་པའི་བྱང་ཆུབ་འཕེལ་འདོད་པས། དེ་ཕྱིར་འབད་པས་ངེས་པར་བླང་ཟེར། ད་སྡོམ་པ་བླང་ཡ་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་སེམས་བསྐྱེད་དེ་ཡོད་རེད་བ། བྱང་ཆུབ་སེམས་བསྐྱེད་དེ་ཡོད་རེད་བ། ད་བྱང་ཆུབ་སེམས་བསྐྱེད་དེ་དུས་ད་ང་སྔོན་བྱུང་གི་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྤྱོད་པ་གང་བསླབ་པ་དེ་བསླབ་ཀྱི་ཡིན་ཟེར་ཁས་ལེན་བྱེད་དགོས་རེད་བ། བྱང་ཆུབ་སེམས་བསྐྱེད་སྤྱོད་པ་མ་བསླབ་ན་ཕན་ཐོགས་ཀྱི་ཡོད་མ་རེད་བ། རེད་བ། སྤྱོད་པ་ཟེར་དུས་ག་རེ། ཉམས་ལེན་བྱེད་ཡ། ཉམས་ལེན་བྱེད་ཡ་ག་རེ། ཕར་ཕྱིན་དྲུག་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ཟེར་ཡ་ཡོད་རེད་བ། དེ་ཚོ་ཉམས་ལེན་སྔོན་བྱུང་གི་སྐྱེས་བུ་ད་སངས་རྒྱས་བཅོམ་ལྡན་འདས། འདས་པའི་སངས་རྒྱས་བཅོམ་ལྡན་འདས། ད་ལྟ་བའི་སངས་རྒྱས་བཅོམ་ལྡན་འདས། ད་དེ་འདྲའི་གི་སངས་རྒྱས་དེ་དག་དང་དེའི་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་གང་བསླབ་པ་ནང་བཞིན་བསླབ་ཀྱི་ཡིན་ཟེར་ཡ་ཡོད་རེད་བ། དེ་སྡོམ་པ་སྲུང་ཡ་ཅིག་ད་དེ་སྡོམ་པ་སྲུང་ཡ་ཆོ་ག་དེ། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་དང་སྨོན་པ་སེམས་བསྐྱེད་ཡ་དང་ཆོ་ག་དེ་ཚོ་ད་དེ་ནས་ད་དགོས་ཀྱི་ཡོད་རེད། འཕགས་པ་ཐོགས་མེད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའི་ས་བྱང་ས་ཟེར་ཡ་ཡོད་རེད། བྱང་ས། རེད་བ། བྱང་ཆུབ་སེམས་དཔའི་ས་ཚུལ་ཁྲིམས་ཀྱི་ལེའུ་རེད་བ། འོ་དེའི་ཁ་ཐུག་ལྟ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ས། བྱང་ཆུབ་སེམས་དཔའི་ས་བྱང་ས་ཟེར་ཡ་ཡོད་རེད། འོ་བྱང་ས་ཟེར་ཡ་དེ་གཞུང་ཅིག་ཡོད་རེད། དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བའི་ཆོ་ག་དེ་ནས་ཡོད་རེད། ཡང་ནས་དེ་ནས་སྲུང་ན་འགྲིག་གི་ཡོད་རེད། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྤྱོད་འཇུག་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དང་། དེ་ནས་སྨོན་སེམས་བཟུང་ཡ་དང་དེ་འདྲའི་གཅིག་ཆོག་གི་གཞུང་ཡོད། དེ་འདྲའི་ནང་ལོགས་ལ་སྡོམ་པ་བཟུང་དགོས་ཀྱི་རེད། སྡོམ་པ་བླང་དགོས་ཀྱི་ཡོད་རེད་ཟེར་བ། ད་དེ་ཚོ་རྫོགས་པའི་བྱང་ཆུབ་འབད་འདོད་པས། དེ་ཕྱིར་འབད་པས་ངེས་པར་བླང་། སྡོམ་པ་བླང་ཡ་དེ་གསུངས་བྱས་རེད་བ། ད་དེ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་བྱེད་ཡོད་རེད་བ། ད་གོང་ནས་གོང་དུ་འཕེལ་དགོས་ཀྱི་ཡོད་ན་སྡོམ་པ་བཟུང་དགོས་ཀྱི་ཡོད་རེད། ད་དེའི་གཞུག་གུ་ལ་ད་ནས་དྲི་བ་ཅིག་བཏང་ཡོད་རེད། ད་དྲི་བ་ཅིག་དྲི་བའི་ལན་དེ་གཤམ་དེ་སླེབས་ཡོང་འདུག་དེ་ལྷ་བླ་མ་བྱང་ཆུབ་འོད་ཡོད་རེད་བ། བྱང་ཆུབ་འོད་ཟེར་དེ་ཁ་སང་ཞུས་ཡིན་པ། ང་ཚོ་ཇོ་རྗེ་གདན་འདྲེན་ཞུ་མཁན་དེ། ཇོ་རྗེ་གདན་འདྲེན་ཞུ་མཁན་མངའ་རིས་ཀྱི་ཆོས་རྒྱལ་རེད་བ། ཁོང་གི་སྐབས་ལ་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་གསང་སྔགས་ཀྱི་ཆོས་མདོ་ཆོས་མང་པོ་ཞིག་ཡོད་པ་གང་ཞིག་ལ་དུས་ཚོད་གང་གོ་རིམ་འཁྲུག་བསྡད་མཁན་རེད་བ། གོ་རིམ་ཏག་ཏག་མེད་བསྡད་མཁན། ད་ཅིག་མི་ཕལ་པའི་སྐད་ཆ་བཤད་པ་ཡིན་ན་གང་བྱུང་མང་བྱུང་བྱེད་བསྡད་ཡ་ཅིག་སྐབས་ལ་འཁེལ་གྱི་ཡོད་རེད་བ། རྦད་དེ་བསྟན་པ་དེ་རྦད་དེ་རྣམ་དག་ཅིག་ག་རེ་ཟེར་བ་ད་བསྟན་པ་ཡོད་པ་གང་ཞིག་ལ་རྦད་དེ་གང་ག་ལ་འདྲེས་བསྡད་མཁན་བཟོ་འདྲ་ཅིག་ཡོད་པའི་སྐབས་དེ་ལ་དེ་ནས་ད་ཇོ་རྗེ་གདན་འདྲེན་ཞུས་ནས་ད་གཞུང་མཛད་རོགས་ཞེས་ཞུས་པ་ནང་བཞིན་ད་དྲི་བ་ཅིག་ཡོད་རེད། དྲི་བ་དེ་ལ་དྲི་བ་ཁག་བདུན་ཡིན་ན་ཅིག་འདུག་དྲི་བ་ཁག་བདུན། དྲི་བ་ཁག་བདུན་ནང་ནས་དྲི་བ་དང་པོ་དེ་ད་དང་པོ་འདྲ་པོ་དེ་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་སོ་སོ་ཐར་པའི་སྡོམ་པ་དགོས་རེད་མ་རེད་ཟེར་ཡོད་རེད་བ། སྡོམ་པ་གསུམ་ཡོད་རེད་བ། སྡོམ་པ་གསུམ་ངས་ཁ་སང་ཞུས་ཡིན་པ། ཁ་སང་ཟེར་དེའི་སྔོན་ལ་ཞུས་ཡིན་པ། སོ་ཐར་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་བཅས་སྡོམ་པ་གསུམ་ཡོད་རེད་བ། སྡོམ་པ་གསུམ་ཡོད་དུས་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གཉིས་པ་དེ་རེད་དོ། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གཉིས་པ་དེ་རེད་དོ། གཉིས་པ་ཡིན་དུས་ད་དང་པོ་སྔགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པའི་སྔོན་ལ་ཡ་སོ་ཐར་སྡོམ་པ་དགོས་རེད་མ་རེད། སོ་ཐར་སྡོམ་པ་ཟེར་ཡ་དེ་ང་ཚོ་ལུས་ངག་གི་སྤྱོད་པ་སྡོམ་པའི་གི་སྡོམ་པ་དེ་འདྲས་ང་ཚོ་སོ་ཐར་རིགས་བདུན་བཤད་ཡ་བྱུང་བ། སོ་ཐར་རིགས་བདུན་ཟེར་སོ་སོ་ཐར་པའི་སྡོམ་པ་ཟེར། ང་ཚོ་འདུལ་བ་ཟེར་འདུག་བ། འདུལ་བའི་གཞུང་ཟེར་གྱི་འདུག་བ། དེའི་ནང་ལོགས་ལ་སོ་སོ་ཐར་པའི་སྡོམ་པ་ཟེར་གྱི་ཡོད་རེད། སོ་སོ་ཐར་པའི་སྡོམ་པ་ཟེར་དེ་ང་ཚོ་ནམ་རྒྱུན་སོ་ཐར་རིགས་བདུན་ཟེར་གྱི་ཡོད་རེད། སོ་ཐར་རིགས་བདུན་དེ་ག་རེ་རེད། ཁྱིམ་པའི་སྡོམ་པ་རབ་བྱུང་སྡོམ་པ་ཟེར་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་རེད་བ། ཁྱིམ་པའི་སྡོམ་པ་རབ་བྱུང་གི་སྡོམ་པ་ཟེར། ད་ཁྱིམ་པའི་སྡོམ་པ་ཟེར་དུས་ཁྱིམ་པ་ཕོ་མོ་གི་ལེན་ཡག་སྡོམ་པ་ཅིག་ཡོད་རེད། རེད་བ། དེ་ནས་རབ་བྱུང་གི་ལེན་ཡག་སྡོམ་པ་ཟེར་སྡེ་ཚན་གཉིས། སྡེ་ཚན་གཉིས་ཡོད་རེད། སྡེ་ཚན་གཉིས་ནང་ལོགས་ལ་ཁྱིམ་པའི་སྡོམ་པ་དེ་ལ་དགེ་བསྙེན་གྱི་སྡོམ་པ་ཟེར་འདུག་དགེ་བསྙེན་གྱི་སྡོམ་པ་དེ་ལ་དགེ་བསྙེན་ཕ་མ་གཉིས་ཟེར་ཏེ་སྐྱེས་པ་དང་བུད་མེད་ཀྱི་གཉིས་ཀ་ལེན་ཡག་གི་སྡོམ་པ་གཉིས་བྱས་ན་དགེ་བསྙེན་གྱི་སྡོམ་པ་གཉིས་འདུག་དེ་ནས་རབ་བྱུང་གི་སྡོམ་པ་དེ་ལ་དགེ་ཚུལ་དགེ་སློང་ཟེར་གཉིས། རེད་བ། དེ་ལ་ཡང་ཆ་ཕར་བགོས་ནས་དགེ་ཚུལ་ལ་གཉིས། དགེ་སློང་ལ་གཉིས། དེའི་བར་དུ་དགེ་སློང་མའི་སྡོམ་པ་ཟེར་གཅིག་བཞག་ནས་སོ་ཐར་རིགས་བདུན། ད་དེ་དགོས་དང་མི་དགོས་ཟེར་བཀའ་འདྲི་ཞུས་པ་ཡིན་དུས་ད་ཇོ་རྗེས་དགོས་ཀྱི་རེད་གསུངས་པ་ད། རེད་བ། དཔེར་ན་ང་རང་ཚོ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་གཙོ་བོ་ག་རེ་དགོས་ཀྱི་ཡོད་རེད། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པའི་གི་སྡོམ་པ་ཅིག་རེད། ད་གཙོ་བོ་ལུས་ངག་གཉིས། གཙོ་བོ་ལུས་ངག་གཉིས། ལུས་ངག་ཡིད་གསུམ་ནང་ལོགས་ལ་གཙོ་བོ་ཡིད་རེད་ད། ཡིད་ཀྱི་སྡོམ་པ། ཡིད་ཀྱི་སྡོམ་པ་ཡང་དག་པ་ཅིག་ཡིད་ཀྱི་སྡོམ་པ་ཡང་དག་པ་སྲུང་བའི་གི་ད་སྲུང་སེམས་སྡོམ་པ་དེ་ཞུས་པ་ལ་ལུས་ངག་གི་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་མེད་ན་ཁག་པོ་རེད་བ། རེད་བ། ལུས་ངག་གི་ལུས་ཀྱི་བྱ་བ་ངན་པ་ངག་གི་བྱ་བ་ངན་པ་སྡོམ་པའི་གི་སྡོམ་པ་དེ་མེད་ན། ཡིད་ཀྱི་སྡོམ་པ་སྡོམ་པའི་སྡོམ་པ་དེ་སྲུང་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོང་མ་རེད་བ། ག་རེ་ལས་སླ་གི་རེད། ལས་སླ་ལོས་བྱས་པས་ན་ལུས་ངག་གཉིས་ཀྱི་སྡོམ་པ་དེ་སྡོམ་ཡ་དེ་ལས་སླ་གི་ཡོད་རེད་བ། རེད་བ། ད་དེ་མེད་པ་ཅིག་ལ་ཡིད་ཀྱི་སྡོམ་པ་སྲུང་གི་ཟེར་ན་ད་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ཇོ་རྗེ་གིས་ད་གིན་སྔོན་ལ་ཞུས་ཡིན་པ། སོ་ཐར་སྡོམ་པ་སྲུང་ཡ་དེ་ལས་སླ་འདུག་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་དེ་དཀའ་ལས་ཁག་པོ་འདུག་གསུང་བའི་རྒྱུ་མཚན་དེ་རེད་བ། སོ་སོ་ཐར་པའི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་ལ་གཙོ་བོ་སེམས་དང་འབྲེལ་བ་ཆེན་པོ་ཅིག་ཡོད་རེད། རེད་བ། དེ་ཡིན་དུས་ཕྱིའི་གི་ལུས་ངག་གི་སྤྱོད་ལམ་སྡོམ་པའི་སྡོམ་པ་མེད་པ་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཟེར་ན་ཡོང་གི་མ་རེད། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཞུས་པ་ལ་ངེས་པར་དུ་སོ་ཐར་རིགས་བདུན་གང་ཡང་ཅིག་དགོས་རེད། གང་རུང་ཅིག་དགོས་རེད། གང་ག་ལ་དགོས་རེད་ཟེར་གི་མ་རེད། ད་གང་ཡང་རུང་བ་ཅིག་དགེ་བསྙེན་སྡོམ་པ་ཡོད་དེ་ཉིད་གཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཆོག་གི་ཡོད་རེད། དགེ་ཚུལ་དགེ་སློང་ཡོད་དེ་ཉིད་གཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཆོག་གི། དེ་གཉིས་ཀྱི་དེ་གསུམ་སྡེ་ཚན་དེ་གསུམ་པོ་ནང་ལ་མ་ཚུད་མཁན་གྱི་འོ་ད་ཁྱིམ་པ་ད་ཁྱིམ་པ་གཅིག་གིས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ན་ཞུ་ཐུབ་ཀྱི་མ་རེད། རེད་བ། སྲུང་ཐུབ་ཀྱི་མ་རེད་གསུང་ཡ་ཅིག་རེད། དེ་ཡིན་དུས་ད་དེའི་འོག་དེ་20་པ་དེ་ལན་དེ་རེད་ད། ད་དྲི་བ་བཀོད་སྟངས་མཁྱེན་སོང་ང་། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ལ་སོ་ཐར་སྡོམ་པ་དགོས་ཀྱི་རེད་མ་རེད་ཟེར། དེ་ལ་ཡང་དགོས་ཀྱི་རེད་གསུང་ཡ་ལན་དེ། ད་དེ་རེད། སོ་ཐར་སྡོམ་པ་རིགས་བདུན་གྱིས། རྟག་ཏུ་སྡོམ་ཞིང་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མེད་གསུངས་འདུག་བྱས་ཙང་སོ་ཐར་རིགས་བདུན་པོ་གང་རུང་བ་ཅིག་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་སྐལ་བ་ཡོད་རེད། གོ་སྐབས་ཡོད་རེད། དེ་མེད་དེ་ཉིད་ཅིག་ལ་ཡོད་མ་རེད་གསུངས་ད་ཐག་བཅད་ནས་གསུངས་འདུག་ད་དེ་ལ་ཡང་འགྲེལ་བཤད་རྒྱག་མཁན་མང་པོ་ཡོད་རེད་ད། གང་ཟག་ཁྱད་པར་ཅན་ལ་དགོངས་པ་རེད། སྤྱིར་བཏང་མ་རེད། སྤྱིར་བཏང་སོ་ཐར་སྡོམ་པ་གང་ཡང་མེད་དེ་ཉིད་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡོད་རེད་ཟེར་སོ་རེད། དེ་འདྲས་ཅིག་གི་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་བྱས་ནས་ཇོ་བོ་རྗེའི་དགོངས་པ་ལ་ཐག་བཅད་ནས་སོ་ཐར་རིགས་མཐུན་དགུ་གསུང་དགོས་རེད་ད། རེད་བ། ད་ལམ་རིམ་དགོངས་པ་གཞི་བཞག་འགྲོ་དགོས་རེད་བ། དེ་ལ་ཡང་མཁས་པ་ཚོ་གིས་འགྲེལ་བཤད་རྒྱབ་སྟངས་དེ་འདྲ་འདུག་རེད་བ། དེ་གང་ཟག་ཁྱད་པར་ཅན་མི་ཕལ་པ་ལ་སྐད་ཆ་མ་རེད། གང་ཟག་ཁྱད་པར་ཅན་ལ་རིགས་བདུན་པོ་གང་རུང་བ་ཅིག་དགོས་རེད་ཟེར་ཡ་ཅིག་ལབ་ཀྱི་ཡོད་རེད་ཟེར་ཡ་ཅིག་རེད་འདུག་དེ་རེད་མི་འདུག་དེ་ཡིན་དུས་ད་ལམ་སྒྲོན་རྩ་བ་དེ་རེད། དེ་གི་འགྲེལ་བ་དཀའ་འགྲེལ་ཁོ་རང་ནང་ལོགས་ལ་རིགས་མཐུན་དགུ་པ་གསུངས་བཞག་རེད་བ། དཀའ་འགྲེལ་ཟེར་དུས་ཇོ་བོ་རྗེ་ཁོ་རང་རང་གིས་འགྲེལ་བ་མཛད་པ་རེད། རེད་བ། ཇོ་བོ་རྗེ་རང་གིས་འགྲེལ་བ་བརྒྱབ་པ། རྩ་བ་རང་གིས་མཛད། འགྲེལ་བ་རང་གིས་བརྒྱབ་པ་རེད། རེད་བ། དཀའ་འགྲེལ་དེ། དཀའ་འགྲེལ་དེ་མི་གཞན་པས་བརྒྱབ་རྒྱུ་མ་རེད། དེ་ཡིན་དུས་ད་དཀའ་འགྲེལ་དང་རྩ་བ་མཛད་མཁན་གཅིག་ཡིན་དུས་ད་དེ་ཁས་ལེན་དགོས་ཤིག་རེད་བ། རེད་བ། དཀའ་འགྲེལ་ནང་ལས་རིགས་མཐུན་དགུ་པ་རེད་ཟེར་ལབ། འགྲེལ་བའི་རྩ་བ་ནང་ལས་རིགས་མཐུན་དགུ་པ་རེད་གསུངས་ཡོང་དུས་ད་དེ་ཁས་ལེན་དགོས་རེད་བ། དེ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་དགོས་རེད་ཟེར་གཅིག་བཤད། ད་དེ་ནས་ད་དེ་བཤད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཐོབ་ཡག་གི་རྟེན་ལ་སོ་ཐར་རིགས་མཐུན་དགོས་ཀྱི་རེད། ད་སོ་ཐར་རིགས་མཐུན་ཟེར་ཡ་དེ་སུས་བཤད་ཀྱི་རེད། ད་དེ་མ་རེད། སོ་སོར་ཐར་པ་རིགས་བདུན་དང་དེ་བཞིན་གཤེགས་པས་བཤད་པ་ལ། ད་དེ་བཞིན་གཤེགས་པའི་རྒྱལ་བ་ཤཱཀྱ་ཐུབ་པས་ཀྱི་རིགས་བདུན་གསུངས་ཡོད་རེད། རིགས་བདུན། སོ་ཐར་རིགས་བདུན། ད་དེ་ལ་ཡང་འགའ་ཤས་བསྟན་བཅོས་དང་དེ་འདྲའི་ནང་ལ་རིགས་བརྒྱད་བཤད་པ་དེ་འདྲ་ཡོད་རེད། ཡོད་རེད་ཅེས་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་རིགས་བདུན། རིགས་བདུན་དེ་གསུངས་ཡོད་རེད། རིགས་བདུན་ནང་ལོགས་ལ་ཡང་ད་རིགས་བདུན་པོ་ནང་ལོགས་ལ་མཆོག་ཏུ་གྱུར་པ། མཆོག་ཏུ་གྱུར་པ་གི་སྡོམ་པ་དེ་ག་རེ་ཟེར་ན་ཚངས་སྤྱོད་ཀྱི་སྡོམ་པ་དེ་རེད། རེད་བ། ཚངས་སྤྱོད་ཀྱི་སྡོམ་པ། ཚངས་སྤྱོད་སྡོམ་པ་ཟེར་དུས་དགེ་ཚུལ་དགེ་སློང་གཉིས་ཀྱི་སྡོམ་པ་དེ་རེད་བ། རེད་བ། འཇིག་རྟེན་ཁྱེད་ག་རེ་ཟ་ཅིག་ལབ་བསམ་པའི་ད་ན་དགེ་བསྙེན་ལ་ཚངས་སྤྱོད་ཡོད་རེད་བ། ག་རེ་ཟ་མི་ཚངས་སྤྱོད་སྤོང་ཡོད་མ་རེད་བ། ཚངས་སྤྱོད་སྡོམ་པ་ལ་ད་མི་ཚངས་སྤྱོད་སྡོམ་པའི་གི་སྡོམ་པ་ལ་གནས་ཡོད་མ་རེད་བ། དེ་འདྲ་ཡིན་ཚུལ་དགེ་བསྙེན་ལ་མ་རེད། དེའི་ནང་ལས་སོ་ཐར་རིགས་བདུན་གྱི་སྡེ་ཚན་དེའི་ནང་ལས་ག་རེ་མཆོག་རེད་ཟེར་དུས་ཚངས་སྤྱོད་ཀྱི་མཆོག་ཚངས་སྤྱོད་སྡོམ་པ་མཆོག་རེད། ཚངས་སྤྱོད་སྡོམ་པ་ནང་ལས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་དགེ་སློང་སྡོམ་པ་རེད། རེད་བ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་མཁན་གྱི་རྟེན་གྱི་ཚངས་སྤྱོད་ཀྱི་ཚངས་སྤྱོད་ད་ཚངས་པ་མི་ཚངས་སྤྱོད་སྡོམ་པའི་གི་སྡོམ་པ་ཡོད་དེ་ཉིད་ཀྱི་སྡོམ་པ་ཡོད་དེ་ཉིད་ཀྱི་ད་རྟེན་དགེ་སློང་ད་རྟེན་གང་ཟག་ནང་ལོགས་ལ་ཡག་ཤོས་དེ་དགེ་སློང་སྡོམ་པ་མཆོག་རེད། རེད་བ། ཚངས་སྤྱོད་པ་ནི་མཆོག་ཡིན་ཏེ་དགེ་སློང་སྡོམ་པ་དག་ཏུ་ཤེས་ཟེར་གྱི་འདུག་དགེ་སློང་སྡོམ་པ་དེ་མཆོག་རེད། དེའི་འོག་ལ་དགེ་ཚུལ་རེད། དེའི་འོག་ལ་དགེ་བསྙེན་རེད། རེད་བ། དགེ་བསྙེན། རེད་བ། ད་དེ་གསུམ་པོ་ནང་མེད་པ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ན་འགྲིག་གི་མ་རེད་གསུང་ཡ་ཅིག་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་དགོས། བྱང་ཆུབ་སེམས་དཔའི་སྡོམ་པ་ལ་དགོས་ཞུ་བ་ལ་དེ་གསུམ་གང་རུང་དགོས་ཀྱི་ཡོད་རེད། རེད་བ། རབ་བྱུང་ན་ནི་དགེ་སློང་གི་སྡོམ་པ་ཡོད་དགོས་ཀྱི་རེད། དེ་གསུངས་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་དེའི་རིགས་བདུན་པོ་གང་རུང་དགོས་ཀྱི་ཡོད་འདུག་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་ནས་ལེན་དགོས་རེད་ལབ་ཡ་ཅིག་ཡོད་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ག་སྤྱིར་བཏང་ང་ཚོའི་སོ་ཐར་སྡོམ་པ་དེ་ཡང་དགེ་སློང་ལས་ལེན་དགོས་རེད། རྟེན་དགེ་འདུན་ནས་ལེན་དགོས་ཀྱི་ཡོད་རེད་བ། དགེ་སློང་ལས་ལེན་པ་དང་དགེ་འདུན་ནས་ལེན་པ་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་ནས་ཞུ་དགོས་རེད། སུའི་རྩ་ནས་ཞུ་དགོས་རེད་ཟེར་དུས་ད་འདི་ནས་མར་གསུངས་འདུག་ད་དེ་ཡིན་ད་22པ་དེ་རེད་ད། 22པ་དེ་བྱས་ནས་དེ་ཏག་ཏག་ཚར་འགྲོ་འདུག་བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལུས་བསྲུང་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། བྱས་ཙང་ད་དེ་སྡོམ་པ་ལེན་ཡག་གི་ཆོ་ག་དེ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། འཕགས་པ་ཐོགས་མེད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའི་ས་ཟེར་གྱི་ཡོད་རེད། དེ་གི་ནང་ལ་བྱང་ཆུབ་སེམས་དཔའི་གི་ས་དེའི་ནང་ལོགས་སྡེ་ཚན་སྦྱིན་པ་ཚུལ་ཁྲིམས་གཉིས་པ་དེའི་ནང་ལོགས་ལ་ཚུལ་ཁྲིམས་ཀྱི་སྡེ་ཚན་དེའི་ནང་ལོགས་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དང་བྱང་ཆུབ་སེམས་བསྐྱེད་ཡག་དང་དེ་འདྲའི་གསུངས་བཞག་པ་ཅིག་ཡོད་རེད། ཆོ་ག་ཅིག་ཡོད་རེད། དེའི་གི་ཐོག་ནས་ཆོ་ག་དེའི་ཐོག་ནས་སྡོམ་པ་ལེན་དགོས་ཀྱི་རེད། སྡོམ་པ་ལེན་སའི་བླ་མ་དེ་མཚན་ཉིད་ལྡན་པ་ཅིག་དགོས་ཀྱི་རེད། རེད་བ། བླ་མ་ཡང་མཚན་སྡོམ་པ་ཡོད་པ། བླ་མའི་མཚན་ཉིད་ཅིག་དགོས་རེད་བ། སྡོམ་པ་ཡོད་པ། བརྒྱུད་པ་ཡོད་པ། འོ་ད་དེ་འདྲ་ཅིག་གི་བླ་མ་མཚན་ཉིད་ཚང་བ་ཅིག་ནས་སྡོམ་པ་བླང་དགོས་ཀྱི་རེད། བླ་མ་བཟང་ལས་སྡོམ་པ་བླངས་ཟེར་གྱི་འདུག་ད་བླ་མ་བཟང་ལས་སྡོམ་པ་བླངས། མཚན་ཉིད་ལྡན་པའི་བླ་མ་བཟང་ལས་ཟེར་དུས་བླ་མ་བཟང་ཟེར་དུས་ག་ལ་ད་བླ་མའི་མཚན་ཉིད་མང་པོ་ཅིག་ཡོད་རེད། རེད་བ། སྡོམ་པ་ཡོད་པ་ཙམ་གྱིས་མི་འགྲིག་པ་བླ་མའི་མཚན་ཉིད་མང་པོ་ཅིག་ཡོད་རེད་བ། མཁས་པ་དགོས་ཀྱི་ཡོད་རེད། རེད་བ། བཟང་པོ་དགོས་ཀྱི་ཡོད་རེད། བཟོད་པ་དང་ལྡན་པ་དགོས་ཀྱི་ཡོད་རེད། ཆོག་ཤེས་དགོས་ཀྱི་ཡོད་རེད། མང་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་བླ་མའི་མཚན་ཉིད་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞིན་ཡོད་རེད། དེ་དཔེ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ཚིག་ཡིན་ན་བཤེས་སྤྲིང་ནང་མ་རེད། ད་གཞུང་གཅིག་པ་ནང་རྒྱས་པ་གཅིག་ལ་གདམས་པའི་གི་གཞུང་གཅིག་ནང་ལོགས་ལ་བླ་མའི་མཚན་ཉིད་བཞི་ནས་བཞག་འདུག་རེད་བ། དང་པོ་དེ་མཁྱེན་པ་ཆེན་པོ་ཡོད་པ་བྱས་དེ་དགོས་ཀྱི་རེད་བ། སློབ་སྦྱོང་ཡག་པོ་ཞིག་དགོས་རེད་བ། དེ་ནས་བརྩེ་བ་ཡོད་པ་བྱས། ཆོག་ཤེས་ཡོད་པ་བྱས། དེ་ནས་བཟོད་པ་དང་ལྡན་པ། འོ་དེ་འདྲས་ཀྱི་ཁྱད་ཆོས་བཞི་ཡོད་དེ་ཉིད། དེ་འདྲས་ཅིག་བསྟེན་པས་ན་ཡག་པོ་ཡོང་གི་རེད་གསུངས་རེད་བ། དེ་ནང་བཞིན་བྱས་ནས་ད་ ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ། མཁས་པ་ཡོད་པ། རེད་བ། བཟང་པོ་ཡོད་པ། འོ་ད་དེ་འདྲས་ཀྱི་ལམ་ད་མཚན་ཉིད་ཅིག་དེའི་རང་འགྲེལ་ནང་བཤད་ཡོད། འོ་དེ་ནང་བཞིན་དེ་འདྲས་བྱས་ནས་སྡོམ་པ་ལེན་དགོས་ཀྱི་རེད། རེད་བ། སྡོམ་པ་ཅིག་གི་སྡོམ་པ་ལེན་སའི་བླ་མ་དེ་ཡང་ཡང་དག་པ་ཅིག་ཏུ་དགོས་ནས་དགོས་རེད་ཟེར་བ། བརྒྱུད་པ་ཡོད་པ་ཅིག་རེད་བ། བརྒྱུད་པའི་བརྒྱུད་པ་ནས་མར་ཡོང་བསྡད་པའི་གི་བླ་མ་བཟང་པོ་ཅིག་ནས་སྡོམ་པ་ལེན་དགོས་ཀྱི་རེད། འོ་དེ་ད་དེ་ཡན་ཆད་ཀྱི་ད་ཚིགས་བཅད་11་དེ་ད་དེ་ནས་བཞག་ཞུ་རེད་བ། སྡོམ་པ་བླངས་ཟེར་ཡ་ཅིག་ཚིགས་བཅད་11། འོ་དེ་བར་དུ་ཅིག་བཞག་ཤེས་ན་ཡག་ས་རེད། ཨ་རེད་ད།